དེ་སུ་རེད་ད། ཁོང་ཕལ་ཆེར་མཐོང་མྱོང་། ཡ་བཀྲ་ཤིས་བདེ་ལེགས། སུ་རེད་ད། ངོ་ལྟ་མི་ད་དེ། ཨོ་བཀྲ་ཤིས་བདེ་ལེགས། ཨའོ་བཀྲ་ཤིས་བདེ་ལེགས། ཁྱེད་ཕ་ཡུལ་གང་ནས་རེད་ལ། ཕ་ཡུལ་གང་ནས་རེད། ཕ་ཡུལ་དཀར་མཛེས་རེད། དཀར་མཛེས་ནས་རེད་བ། ལས་ཀ་ག་རེ་ལས་ནི། ང་འདི་སུ། བྲོ་འཁྲབ་ནི་རེད་བ། རེད། ཨོ་ལགས་སོ། དེ་ནི། དགོངས་པ་མ་ཚོམ། ཟས་མི་ཤེས། ཟས་ལངས་དེ་ལ། ག་རེ་ཟེར། དགོངས་པ་མ་ཚོམ་ཅི་རེད་ད། མ་རེད། གནད་འགག་ཡོད་མ་རེད། ངེད་གཉིས་སྤྱིར་བཏང་དྲི་བ་སྐད་ཆ་དེ་འདྲ་བྱས་ན་འགྲིག་རེད་བ། ཁ་བརྡ་འདྲ་བོ་བཟོས་ན་འགྲིག་རེད་བ། དགོངས་པ་མ་ཚོམ། དགོངས་པ་མ་ཚོམ་ཨེ། ཡ་ཡ་རྩེད་མོ་ལ་ཡ་སྐུ་ཚེ་རིང་ཨ། ཡ་དེ་ནི་གཅིག་འགྲོ། ཡ་སང་སང་འདྲ་ཅིག་བཟོས་དང་ང་། ཡ་ཡ་ཡ། ཅི་ཟེར། མི་ཤེས། ཅིག་ཟེར་ཏེ་100%ཐམ་པ་དོན་དག་ཡོད་ས་ད། རྩེད་མོ་ལབ་གིན་ཡ་ཡ། རྒན་ལགས་ལེགས་ཨ་ལ། སྐད་ཆ་ཅིག་དྲིས་འགྲིག་རེད་བ། ཨོ་ཡ་ཨོ་ཡ། ཨོ་ཡ། ཁྱེད་ཕ་ཡུལ་གང་ནས་རེད། སྡེ་དགེ། སྡེ་དགེ། ཁམས་སྡེ་དགེ་རེད་བ། ཨང་རེད། ལས་ཀ་ག་རེ་ལས་ནི། ལས་ཀ་ཅི་ལས་མེད་དེ་འདྲ་བསྡད་བསྡད། ལགས་སོ་ལགས་སོ། དགུང་ལོ་ག་ཚོད་ཡིན། དགུང་ལོ་61། 61། དགུང་ལོ་མཐོན་པོ་འདྲ་ཡིན་ཟེར། ཁོང་གཞོན་པོ་སྤྲང་པོ་ད་ལས་དངོས་གནས་དྲང་གནས། ཡ་ཡ་ཡ། དེ་ནས་ནམ་རྒྱུན་ཁྱེད་འདི་སྐོར་བ་རེད། ས་སྐོར་བ་དེ་ཚོ་དགའ་པོ་ཡོད་རེད་བ། སྐོར་ར་འདྲ་སྐོར་ལ། ཕྱག་འཚལ་དེ་འདྲ་བྱེད་ཀྱི་རེད་བ། ཨོ་ལེ་ད་དེ་འདྲ་ཡ། དེ་ག་ལེ་བྱེད་རང་གི་ཡ་ལ་ད་དེ་འཇོག་འཇོག་དེ་འཇོག་འཇོག་འཇོག་མོ་འདྲ་བྱེད་ཤོག་ཡ་རྒན་འདི་ཇ་རིན་ཆེན་རྡོ་རྗེ་རེད། ཇ་རྒྱབ། ཨོ་ཡ་ཨོ་ཡ། དེ་ན་ཨོ་ཡ་སྐུ་ཚེ་རིང་ཨ། ཨོ་ཡ། ཨོ་ཡ་བཀའ་དྲིན་ཆེ། ཡ། ཡ་ཁོང་ཡིན། བཀྲ་ཤིས་བདེ་ལེགས། རྒན་ལས་ཀ་ག་རེ་ལས་ནི། ང་རང་ཡིན་ན་ད་ཁྲིན་ཏུའུ་ལ་ཚོང་ལས་ལས་ཀ་འགྲོ་དགོས་སོང་ཐད་ནས་རྫོགས་གཉིས་ཡིན། ཨོ་ལགས་སོ། རེད་ལགས། རྫོགས་གཉིས། རེད་ལགས་རེད་ལགས། ཨོ་ཚོང་ལས་ལས་ཀ་ཅི་ལས་ཡོད། ད་གཙོ་བོ་ཡིན་ན་ད་དྲ་རྒྱ་སོ་སོ་དྲ་ཐོག་ནས་ལས་ཀ་ཅིག་ལས་ཡོད་དོ་བསམ་ལེ། རྒྱ་གི་དེ་ནི་IP་བཟོ་དེ་ར། དེ་འདྲ་འདྲ་ལས་ཡོད་དོ་བསམ་ལེ་བསམ་པ་འདྲ་ཡོད་ལགས། ལགས་སོ་ལགས་སོ། འདི་ཅི་ལན་ཆོག་རེད་ལགས། ཡ་ཡ་ཁོང་ལ་གང་ཅི་ཡ། ཐུགས་རྗེ་ཆེ་ལགས། ཐུགས་རྗེ་ཆེ་ལགས། ཨོ་ཡ། ཡ་རྒན་ཁོང་གི་འདི་གླུ་ཅིག་བླངས་ན་འགྲིག་རེད་བ། རེད་ལགས་རེད་ལགས་རེད་ལགས། ད་ངས་ཅིག་ལེན་ད་རེད། ངས་བཟུང་ཡོང་གི། ཨོ་ཡ། ད་ཅི་ལེན་ན་དགའ་ས་རེད་ཟེར། གྲོགས་པོ་ལགས་དེ་གྲོགས་པོ་ལགས། ཁྱེད་ཀྱི་སྐུ་ལ་རི་རྒྱལ་ལས་འབོ་སོ་འདྲ། ད་དུང་ཞིག་མ་དེ་ལ་ཅིག་ད་དུང་ཞིག་མ་དེ་ལ་གྲོགས་མ། ཤོག་རྒྱག་དགོས་ས་སྐད་ཡག་པོ། ཡ་ཡ་སྐད་གྲོགས་པོ་ན་ཡོང་ལ་མ་དེ། ད་ངས་ད་ཅི་འདོན་ད་བཟུང་བ་རེད། ལགས་སོ་ལགས་སོ་ཡ། ད་ཅི་འདོན་ན་དགའ་ས་རེད་གྲོགས་པོ་རྣམ་པ། ད་ངའི་གྲོགས་པོ་ལ་ཅིག་འདོན་རེད། ཨོ་ཡ། ཚིག་ཐུང་ཅིག་འདོན་རེད། རེད་རེད་རེད། དེ་སྐད་གྲོགས་མ་འབྱུང་ཞིག་མི་གདའ་ལ། སྐད་འབྱུང་ས་ད་ཅིག་ཐུང་ད་ཚིག་གང་ཡག་པོ་ད་དངོས་གནས་ཡག་པོ་ད། གྲོགས་པོ་ལགས་འདི་གྲོགས་པོ་ལགས། ཁྱེད་རི་སྐུ་རྒྱ་རི་རྒྱ་ལས་མོ་སོ་ལ་འདྲ་ཅུང་མེད་པའི་མོ། ད་གྲོགས་མ་འདོན་ཞིག་མ་དེ་ལ་དགོངས་དག་དགོངས་དག་ལ་དགོངས་དག་ལ་དགོངས་དག་ཁྱོད་ཚོང་ལས་ཐད་ཀ་ནས་ང་སྐད་ཆ་དྲི་དགོས་ནི་ངས་ཏིག་ཙི་ཏིག་ཙི། ལགས་སོ་ལགས་སོ། བཟོ་ལགས། ཡ་ཚོང་ལས་སྐོར་ཅིག་གསུངས་དང་། ཚོང་ལས་ཟེར་ཡ་དེ་ཧ་ལས་པ་དེ་འདྲ་ཅིག་རེད་ལགས། ཁོང་ཉམས་མྱོང་ཡོད་ན་ཅིག་གསུངས་དང་དཔེ་ཡག་པོ་ཡོད། ད་ང་གཙོ་བོ་ཅིག་བཟོ་དགོས་ནི་འདི་ན་ཁྲིན་ཏུའུ་ལ་ཚོང་ལས་ལས་ཀ་ལས་དུ་ལས་ཀ་ལས་དགོས་གཙོ་བོ་ཅི་ཡིན་ཟེར་དགོས་ནི། ད་ང་2025ལོ་ཟླ་བདུན་པ་དེ་འདྲ་བྱས་ཏེ་བཟོ་དགོས་ནི་རང་གི་ཆེས་དགའ་བའི་དྲིན་ཆེན་མ་རྒན་བཟོ་དགོས་ནི་ལྷ་ཡུལ་དུ་འབྱོར་སོང་ནི་རེད། དེ་ནས་དེའི་ཚུལ་ལྟར་བཟོ་དགོས་ན། ད་རང་ཉིད་ཀྱི་རྐང་ཐང་མ་གཅིག་ལྷ་སར་བཟོ་གཅིག་འབྱོར་སོང་ནི་རེད། དེ་འགྲོ་ཚར་བའི་ཚུལ་ལྟར་བཟོ་དགོས་ན་ད་སྤྲང་མ་དཔལ་འབྱོར་ཆེན་པོ་རྫ་ཆེན་མེད་དའང་ཡིན་ནའང་ཁྲིན་ཏུའུ་འདི་ན་གི་ད་འདི་ན་ཅིག་འོང་ཚོང་ལས་ལས་ཀ་བསྒྲུབས་ན་ཕལ་ཆེར་འགྲོ་ས་རེད་བསམ་ལ་བསམ་པ་ཅིག་ཐོན་སོང་ལགས། དེའི་ཆེད་དུ་བཟོ་དགོས་ན་ཁྲིན་ཏུའུ་ལས་ཀ་ལས་ནི་ད་རྫོགས་གཉིས་ཡིན། དེ་སྔ་ཡིན་ན་སྤྲང་མ་ཅིག་མཐོང་མ་ཐུབ་ལ། ཡིན་ནའང་ད་ཉིན་རེ་སྒོར་མོ་25ནང་ལ་བསྡད་མགྲོན་ཁང་བཟོ་དགོས་ན། དེ་ཟ་མ་ཡ་ནི་ཉིན་རེ་དེ་ཏོག་ཙམ་སྤོ་མ་གཅིག་མིན་མ་རག་ལོ། ཡིན་ནའང་བཟོ་དགོས་ན་དཔལ་འབྱོར་ཏོག་ཙམ་མེད་ནའང་མགོ་པོ་ཐོན་ཐོན་ཡིན་འགྲོ་ཤོག་ལ། མ་འོངས་པ་ཅིག་ཁེ་ལས་ཀྱི་ལས་ཀ་ཅིག་ལས་ཡོད་དོ་བསམ་ལ་གི་མི་ཡི་ཆེན་པོ་འདྲ་ཚ་ད་བཟོ་དགོས་ན་འགྲོ་ཤོག་ལ། ལགས་སོ་ལགས། དེ་ནས་ཨ་ཙི་ཡིན་ན་བཟོ་དགོས་ན་ད་ང་གི་སློབ་སྦྱོང་བཟོ་ས་བཟོ་དགོས་ན་ཁེ་ལས་བ་ཆེན་པོ་ལས་དོན་གྱི་དགེ་རྒན་རྣམ་པ་ཡིན་ན་འདྲ། དེ་ལོ་ཆུང་གི་ཡིན་ན་འདྲ། ཚང་མ་ལ་བཅར་འདྲི་འདྲ་བཟོ། ཕར་ཚུར་ཕན་ཚུན་ལ་སློབ་སྦྱོང་འདྲ་བས་ད་འདྲ་འགྲོ་དུ་ཤོག་ལགས། ལགས་སོ་ལགས་སོ། དེ་ནས་རང་གི་བསམ་ན་ཁེ་ལས་བ་གཙོ་བོ་ཅི་རེད་གི་བསམ་ན་རང་གི་དྲན་ཕོད་པ་སྒྲུབ་ཕོད་པ་ཤེས་ཕོད་པ། ཨ་ཡ་ངོ་ཚ་མི་ཉན་བ། དེ་ག་ལེ་ག་ལེ་བྱས་དོན་དག་ཟིག་འགྲུབ་ཀྱི་རེད་བསམ་ལ་བསམ་པ་འདྲ་བོ་ལགས། ལགས་སོ་ལགས་སོ། དེ་འདྲ་རེད་ལགས། ཨོ་ད་དཔེ་ཡག་པོ་རེད་ད། རེད་ལགས་རེད་ལགས། ཡ་དེ་ནས་ཁོང་ལ་ད་ཚོང་རྒྱག་དེ་འདྲ་འགྲོ་འདུག་རེད་བ། དོ་ཁོར་རེད་ལགས། སླེབས་དེ་འདྲ་བྱས། ཨོ་ཡ་ཐུགས་རྗེ་ཆེ། ཨོ་ཡ་ཐུགས་རྗེ་ཆེ། འདི་ཁྱི་ཁ་པར་རེད་ཤག་ལགས། རེད་ལགས་རེད་ལགས། ཨོ་ཡ་དེ་ཚང་མ་དོ་ཁོར་སླེབས་སང་ཉིན་སླེབས་ཡོང་གི་རེད་བ། ཨོ་ཡ་ཨོ་ཡ། ཨོ་ལེ། ཐུགས་རྗེ་ཆེ་ལགས། ཨོ་ཡ་འདི་ལག་རྟགས་ཅིག་རེད་ཤག་ཨོ་ཡ་སྐུ་ཚེ་རིང་ཨ། ཨོ་ཡ། ཐུགས་རྗེ་ཆེ་ལགས། ཨོ། ཡ་ད་འདི་ནི་ཨེ་ནི། ཡ་འདི་ནི་ཁོང་རྣམ་པ་ཚོ་ཅི་འདྲ་རེད། རྒྱབ་ལོགས་ནས་ཅི་འདྲ་ན་ང་ཚོ་འཚོ་བ་འདྲ་མི་འདྲ་བ་ཡོད་ས་ཟེར་ཁོ་ཡ། ཡ་རྒན་ཁོང་ཡིན། བཀྲ་ཤིས་བདེ་ལེགས་ལགས། སྐད་ཡོད་མ་རེད་པ། སྐད་ཆ་ལབ་ན་ཨོ་ལགས་སོ། རྒན་ལགས་ཕ་ཡུལ་ག་ནས་རེད། ཡ། ཡ་ཁོང་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། འདི་ནི་སྐད་ཆ་ཅིག་དྲིས་ན་འགྲིག་རེད་བ། ཡ། ཡ། ཧེ་བ་ས་མི་གདའ་ཟེར་ཡ། འདི་ནི་སྟབས་བདེ་བོ་ཡོད་ས་མི་གདའ་ཡ། འདི་ནི་ཕར་རྒྱབ་ལོགས་ནས་ཅིག་འགྲོ་ད་ཡ་བུ་ལ་ཅིན། བཀྲ་ཤིས་བདེ་ལེགས། ཡ་ཁོང་། ཡ་འདི་ནི་ཕར་ཅིག་ན། ཁོང་འདི་ད་ལྟ་ངས་སྐད་ཆ་འདྲི་མྱོང་ཡོད་རེད་བ། དེ་མ་རེད་ལེ། མ་རེད་མ་རེད། མ་རེད། ཨོ་ངས་སྐད་ཆ་ཅིག་དྲིས་ན་འགྲིག་རེད་བ། རྒན་ཁོང་འདྲི་མྱོང་ཡོད་མ་རེད། ཁྱེད་ཕ་ཡུལ་ག་ནས་རེད། ག་ནས་རེད། ཡ་ཁོང་ལ་ད་ཅིག་སྤྲོད་དགོས་ཡ། ཡ་རྒན་འདི་ཇ་རིན་ཆེན་རྡོ་རྗེ་རེད། ཇ་རྒྱའོ། ཇ་གནང་དགོས་ལ་ད་རེད། ཨོ་ཡ་སྐུ་ཚེ་རིང་ཨ། ཨོ་ཡ་འདི་ནི་ཡ་ཅིག་འགྲོ་མ་གཏོགས་ཡ་ཡ་ཡ། འདི་རྒྱ་ལོ་ནི་ཡ་ཁོང་ཡིན། བཀྲ་ཤིས་བདེ་ལེགས་ལགས། འདི་སྟབས་བདེ་བོ་སྒང་ནས་སྐད་ཆ་ཅིག་དྲིས་ན་འགྲིག་རེད་བ། འདི་ཅི་རེད་མི་གདའ་ལ། ཨ་ལ་དངོས་གནས་སྟོན་གི་མེད་ལ། ཧེ་སྐུ་ཚེ་རིང་ཨ་ལ། ཨོ་ཡ། ཡ་འདི་ནི་ཡ། ཡ་བཀྲ་ཤིས་བདེ་ལེགས། ཁོང་བཀྲ་ཤིས་བདེ་ལེགས་ཟེར་ཁོང་ཡིན་ཡ། ཡ་ཁོང་ཡིན། རྒན་བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། ཡ། དེ་ལྟ་ས་སྤྲང་མོ་ཅི་མི་ལྟ་དེ། དེ་ནས་དེ་གྲོ་གྲོ་ཇ་ཇ་དང་དེ་ནས་དེ་ཡག་པོ་ཡོད་མ་རེད། རྩེད་མོ་ལ་རྒན་ཡ་རྒན་བཀྲ་ཤིས་བདེ་ལེགས་ལགས། ཁོང་ཤ་ཚ་མོ་ཡོད་ད། ངས་ངོ་ཤེས་རེད་ད་ཁོང་། ཡ་དེ་འདྲ་བྱས་དེ་ནས་ཡ་རྒན་ཁོང་ཡ་བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། རྒན་འདི་ནས་སྐད་ཆ་ཅིག་དྲིས་ན་འགྲིག་རེད་བ། ང་ཚོ་ཚང་མ་ཆགས་རེད་བ། ངོ་ཚ་ཡོད་མ་རེད། སྐད་ཆ་ཅིག་དྲིས་ན་སྣང་དག་ཡོད་མ་རེད་བ། སྐད་ཆ་ལས་སླ་བོ་དེ་འདྲ་འདྲི་ཡ་རེད། ཨོ། ང་ཚོ་ནམ་རྒྱུན་ཅིག་ག་རེ་ཟེར་དགོས་རེད། ད་ཅིག་ལས་སླ་བོ་འདྲ་དེ་འདྲ་འདྲི་དགོས་རེད་བ། དེ་འདྲ་འདྲི་ཡ་རེད། དེ་ནས་ཐད་གཏོང་ནང་ལོགས་ཕར་ཅིག་བལྟས་ན་འགྲིག་རེད་བ། གལ་ཡོད་མ་རེད་ད། ཁོང་དངོས་གནས་དྲང་གནས་སྤྱིར་བཏང་གཤིས་ཀ་འདྲ་ཡག་པོ་ཡོད་ས་རེད་བ། ཡ་གི། འདི་ན་ཐད་གཏོང་ནང་ལོགས་ལ་འདི་ན་གལ་ཡོད་མ་རེད་ད། དངོས་གནས་ཅི་བྱུང་རེད་དེ། ཁོང་འདི་ཡག་པོ་བྱུང་འདུག་བ། སྟོད་ལ་ཡག་པོ་བྱུང་འདུག་བ། ཁྱེད་ལས་ཀ་ག་རེ་བྱེད་མཁན་ཡིན་ལ། ང་བོད་གོས་བཙོང་ས། བོད་གོས་བཙོང་ས། ཨོ་ཡ་ཡ། ཡ་དེ་ནི་ཁྱེད་ད་ཡང་སྒང་རྒྱག་དགོ། ང་ཆོག་ཆོག་ཟེར་ན། ཡ་འདི་ན་ཚ་ཕེབས་དགོས། ཡ་ད་ཡང་སྒང་ལ་འདི་ཅེས་བཞག་ད་ཁོ། ལག་པ་དེ་འདྲ་བྱས་ད། མ་ཟད་ཡ། མ་ཟད། ཁ་པར་ཁོང་ཅིག་སྤྲོད་ཤོག་ད། ཨོ་ལེ་རེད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 ་ཡ། ཡ་རྒན་ལགས་འདི་ན་ཚ་ཏོག་ཙམ་ཕེབས་དགོས་ད། ཨོ་ཁ་པར། ཡ་ཡ། ག་ལེ་ཡིན་གི། ཁྱེད་ལས་ཀ་འདི་གོས་ལོག་བཙོང་མཁན་རེད་བ། རེད། བོད་གོས་བཙོང་མཁན། ཨོ་ལས་ཀ་ཡག་པོ་ལས། ཁོང་འདི་ཚོང་ཁང་ག་ནས་ཡོད་རེད། ཤེལ་ཁ་ལ་ཡོད་རེད། ཡུས་ཧྲུའུ། ཨོ། ཡུས་ཧྲུའུ་ཟེར་ན། ཆིན་ཧྭ་ཡུས་ཧྲུའུ། ཆིན་ཧྭ་ཡུས་ཧྲུའུ་ཟེར་ན། ཡུས་ཧྲུའུ་ལ་རྫོང་རེད། ཡུས་ཧྲུའུ་ང་ཚོ་བོད་སྐད་ལབ་ན་ག་འདྲ་ལབ་དགོས་ཡིན་ན། དེ་སྤྱིར་བཏང་འགྲིག་གི་ཡིན། བོད་སྐད་ལ་ཡུས་ཧྲུའུ་ལ་རྫོང་རེད། དེ་རྒྱ་སྐད་རེད་འདུག་བ། ཡུས་ཧྲུའུ་རྫོང་རེད། བོད་སྐད་ལ་ཡུལ་ཤུལ་ཟེར་གི་འདུག་བ། ཨོ་ཡུལ་ཤུལ་ཟེར་གི་འདུག་བ། དེ་ང་ཚོ་དེང་སང་མི་མང་པོ་ཅིག་གིས་དེ་འདྲ་ལབ་གི་འདུག་བ། རྒྱ་སྐད་ལབ་རྒྱ་སྐད་ཡག་པོ་ལབ་དགོས་རེད་བ། རྒྱ་སྐད་ཟེར་ཡ་དེ་ཡང་ཀྲུང་ཧྭ་མི་རིགས་རིན་ཐང་རིག་གནས་ཅིག་རེད་བ། ཨོ་ཡ་བོད་སྐད་ཟེར་ཡ་དེ་ཡང་ང་ཚོ་ལབ་དགོས་རེད་བ། རེད་རེད། ཨོ་ལེ། ཁ་ཁ་རེད་འདུག་བ། དེ་ཁྱེད་ཕ་ཡུལ་ཡུལ་ཤུལ་རེད་བ། ཡུལ་ཤུལ་ཟེར་ན་ཡུལ་ཤུལ་ཟེར་གི་རེད་བ། ཨོ་ཡུལ་ཤུལ་ནས་རེད་འདུག་བ། ལགས་སོ་ལགས་སོ། ཡ་ཡ། དེ་ནས་རྒན་ཁོང་འདི་ནས་ལས་སླ་པོ་སྒང་ནས་ཅིག་འདྲི་རེད་ལ། ཨོ་ཡ། སྤྱིར་བཏང་སློབ་གྲྭ་འགྲོ་མྱོང་ཡོད་རེད་བ། འགྲོ་མྱོང་། འགྲོ་མྱོང་། ཡ་རྒན་འདི་ན་ཚུར་ཕེབས་དགོས་དང་ང་གཉིས་འདི་ན་ཚུར་ཕེབས་ཡོང་གི་འདུག་དེ་ཚོ་ཨོ་ལེ་འདི་ན་ཚུར་དེ་ཚོ་འདི་ནས་ཡང་མི་མང་པོ་རེད་ཚར་དེ་བློ་དེ་ཡང་དེ་འདྲ་ཡོང་འགྲོ་གི་འདུག་བ། འདི་ན་ཨོ་ལེ། ཡ་ཡ་ཡ། རྒན་ལགས་ལ་འགན་འདི་ནི་ལས་སླ་བོ་དེ་འདྲ་མ་གཏོགས་འདྲི་གི་མ་རེད་ད། ཡ་འཛམ་བུ་གླིང་ནི་རི་བོ་ཆེས་མཐོ་ཤོས་དེ་ག་རེ་རེད། འཛམ་བུ་གླིང་ནི་ད་ང་ཚོ་འཛམ་གླིང་ནི་རི་བོ་ཆེས་མཐོ་ཤོས་ཡོད་རེད་བ། དེ། ཧི་མ་ལ་ཡ། ཧི་མ་ལ་ཡ་རེད་བ། ཧི་མ་ལ་ཡ། ཨོ་ཡ་རེད་རེད་རེད། ཡ་དགོན་པ་ཐོག་མ། དགོན་པ་ཐོག་མ། ཡུམ་བུ་བླ་སྒང། ཡུམ་བུ་བླ་སྒང། དགོན་པ་ཐོག་མ་ཡུམ་བུ་བླ་སྒང། བསམ་ཡས་གཙུག་ལག་ཁང་རེད་བ། ཨོ་ཡ། དེ་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་གང་རེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡོད་ར། རྒྱལ་ས་གང་རེད། པེ་ཅིན། པེ་ཅིན་རེད་བ། ཨོ་ལེ། ཏིང་སོང་། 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 ཨོ་ལེ། ཏིང་སོང་གང་རེད། ཏིང་སོང་ཡོད་རེད་བ། སྐུ་དེ་འདྲ་ཡོད་རེད་བ། སྐུ་ཟ་ཧ་གོ་མི་ཐེ། སྐུ་སོང་། ཏིང་སོང་ལྷ་སྐུ་ཏིང་སོང་རེད་བ་ལ། གལ་ཡོད་མ་རེད། སེམས་ལྷོད་ལྷོད་ཅིག་བ། ཁོང་ཡག་པོ་ཤེས་གི་འདུག་བ། བོད་ཡིག་ཡག་པོ་ཤེས་ཚར་ཏེ་རེ་རེ་གཉིས་རེ་མ་ཤེས་ན་སློབ་སྦྱོང་བཟོ་ཆོག་གི་རེད་བ། ང་ཚོ་ཚང་མ་ཐམས་ཅད་མཁྱེན་པ་ཕལ་ཆེར་ཡིན་སྲིད་གི་མ་རེད་བ། ང་མ་རེད་བ། དེ་ནི་དེ་ཡིན་དུས་སློབ་སྦྱོང་བྱས་ན་ཡག་པོ་ཡོད་རེད། ད་དངོས་གནས་ཡིན། ཡ་འབྱུང་བ་བཞི། འབྱུང་བ་བཞི་ཙམ། ས་ཆུ་མེ་རླུང་། ས་ཆུ་མེ་རླུང་རེད་བ། ཨོ་ལགས་སོ་ལགས་སོ། ཆོལ་ཁ་གསུམ། ཆོལ་ཁ་གསུམ་ག་རེ་གསུམ་རེད། དབུས་གཙང་ཆོས་ཆོལ་ཁ། མདོ་སྟོད་མི་ཡི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ། ཨོ་ཡ་ཕོ་བྲང་ཐོག་མ། ཕོ་བྲང་ཐོག་མ། ཨོ་ལེ། ཕོ་བྲང་པོ་ཏ་ལ། པོ་ཏ་ལ་རེད་བ། བོད་བརྒྱུད་ནང་བསྟན་གྲུབ་མཐའ་ག་ཚོད་ཡོད་རེད། བོད་བརྒྱུད་ནང་བསྟན་གྲུབ་མཐའ་ག་ཚོད་ཡོད་རེད། གྲུབ་མཐའ། ཨོ་ལེ། དྲུག་དྲུག་ཡོད་རེད་བ། ཨོ་ད་ག་འདྲ་དེ་ཡོད་རེད། ལགས་སོ་ལགས་སོ། ཡ་དེ་ནི་རྒན་ཁོང་ངས་འདི་ནི་ལས་སླ་པོ་དེ་འདྲ་ཅིག་འདྲི་རེད་ལ། འདི་རྨང་གཞི་ཤེས་ཀྱི་རེད་བ། རྨང་གཞི། ར་བཏགས་ཡི་གེ་དུ་ཡོད་རེད། ར་བཏགས། ར་བཏགས་ཡི་གེ་ར་དྲན་མི་འགྲོ། དྲན་མི་འགྲོ། དྲན་མ་འགྲོ། ཡ་ཐད་གཏོང་ན་ཡོད་མཁན་ཚོ་གཅིག་རོགས་པ་ཅིག་རྒྱབ་དང་ཁོང་ལ། ར་བཏགས་ཅན་ཡི་གེ་དུ་ཡོད་ནི་རེད། འདི་ན་ཡི་གེ་ཅིག་རྒྱབ་དང་། 12 12། 12། 12། ར་བཏགས་ཅན་ཡི་གེ་དུ་ཡོད་རེད། 12། ག་རེ་ཟེར། ཡ་ཁོང་རྣམ་པ་ཚོ་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མས་གཅིག་གསུངས་དང་། ར་བཏགས་ཅན་ཡི་གེ་དུ་ཡོད་ནི་རེད། འདི་ན་ཡི་གེ་གཅིག་རྒྱབ་དང་། ར་བཏགས་ཅན་ཡི་གེ་ར་བཏགས་ཅན་ཡི་གེ་ཡོད་རེད་བ། ག་ཚོད་ཡོད་རེད་ར་བཏགས་ཅན་ཡི་གེ། ར་བཏགས་ཅན་ཡི་གེ་14་ཡོད་རེད་བ་ལ། ཨོ་14་ཡོད་རེད། 14་རེད་བ། ཨོ་ལེ། ཡ་ཡ་དེ་གླུ་གཅིག་བླངས་འགྲིག་རེད་བ། འདི་ནི་གླུ་ཐུང་ཐུང་ཅིག་བར་ལ་བླངས་ན་ཡག་པོ་ཡོད་རེད་བ་ཨ་ལ། སྐད་ཡག་མོ་སྒྲ་དེ། སྐད་ཡོད་མ་རེད། བོད་ལ་ཡག་མོ་རེད། ཡ། གླུ་སྒྲོན། དངོས་གནས་ཡ་ཡ་ཁ་མེད་ཁ་མེད། ཡ་ཁོང་ཁ་པར་པར། ལག་རྟགས་ལག་རྟགས་ལག་རྟགས། ཨོ་ཡ། ཡ་རྒན་འདི་ལག་རྟགས་རེད་ཤག་ཨོ་ཡ་སྐུ་ཚེ་རིང་ཨ། བཀའ་དྲིན་ཆེ། ཡ་འདི་ནས་མར་ཅིག་འགྲོ། ད་འདི་ནས་སྤྱིར་བཏང་མང་པོ་འདྲ་ཡོད་རེད་དངོས་གནས་དྲང་གནས། བྲོ་འཁྲབ་མཁན་དེ་འདྲ་མང་པོ་ཡོད་རེད་ད་དེ་རེད། ཡ། བྲོ་འཁྲབ་མཁན་ཅིག་འདྲ་གི་མ་རེད་ནས་སུ་ལ་འདྲ། ཁོང་རྣམ་པ་ཚོ་འདི་ན་ཡི་གེ་ཅིག་རྒྱག་དང་། ཡ། སུ་ལ་འདྲ་ཡ་ཡི་གེ་ཅིག་རྒྱག་དང་། བྲོ་འཁྲབ་མཁན་འདི་ན་མང་པོ་འདྲ་འདུག་ཡ་ཁོང་ཡིན། ཡ། བྲོ་འཁྲབ་མཁན་སྤྱིར་བཏང་མང་པོ་རེད་འདུག་འདི་གཉིས་སུ་རེད། རྒྱལ་རོང་། འདི་ནི་གློག་མི་གདའ་ནི། ཡ་ད་འདི་ནི་འགྲོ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 ་མ་གོ་ཀ། ཡ་བཀྲ་ཤིས་བདེ་ལེགས། ཡ་འདི་ན་ཁོང་ཚ་པོ་ད། ཁོང་ཡང་ཐད་གཏོང་སྒོ་རྒྱག་ས་མི་ད་ཅིག་ལྟ་ད་ཚོད་ལྟ་ཅིག་བཟོ་ད། རྒན་འདི་ན་ཚ་ཕེབས་དགོས་ད། མགོ་ཆེན་པོ་ཡོད་ན་ཐད་གཏོང་སྒོ་རྒྱག་མ་རེད། ཨོ། ཡ་ཡ། ཡ། ཡ་ཁོང་རྣམ་པ་ཚོ་ཅིག་འདྲ་གི་མ་རེད་ནི། རྒན་ཁོང་ཅིག་འདྲ་གི་མ་རེད། བཀྲ་ཤིས་བདེ་ལེགས་ལ། སྐད་ཆ་ཅིག་འདྲ་གི་མ་རེད་ལེ། སྐད་ཆ་ད་དུས་ཚོད་ཡོད་མ་དེ། དུས་ཚོད་ཡོད་མ་དེ། ཅི་རེད་དུས་ཚོད་མེད། དངོས་གནས་མེད་ལེ། ཨོ་ཡེ་སྐུ་ཚེ་རིང་། སྤྲོ་ཅིག་ཕེབས་མི་འདུག་སྤྲོ་ཅིག་འདུག་མི་འདུག་ཨོ་ཡེ་ཡེ་ཨོ་ཡེ་སྐུ་ཚེ་རིང་། ཨོ་ཡ་རྒན་ལགས་ཁོང་འདི་ན་བཞུགས་འདུག་རྒན་བཀྲ་ཤིས་བདེ་ལེགས། ལ་བ་སྤྲོད་ཨ། དེ་རིང་ཨ་ལ། གནས་ཚུལ་མང་པོ་ཤེས་ཀྱི་འདུག་གནས་ཚུལ་མང་པོ་ཤེས་ཀྱི་འདུག་ཨེ། གནས་ཚུལ་མང་པོ་ཤེས་ཀྱི་འདུག་དེ་རིང་ངེད་གཉིས་ཁ་བརྡ་བཟོ་གི་མ་རེད་ལ། དངོས་གནས། ཁ་ཚེ་རིང་ཨ། ཨོ་ཡ། ཡ་འདི་ནི་པ་ཅིག་འདུག་ཡ་མི་རེ་རེ་དོ་ཁུར་རེ་རེ་གཟིགས་དང་ཐད་གཏོང་ནང་ལོགས་ལ་ཡོད་མཁན་ཆ་ཚང་དེ་གི། འདི་དམར་པོ་ནོར་བདག་དེ་ཡང་འགྲིག་རྟགས་ཅིག་གཟིགས་དང་། འདི་ན་དཀྱིལ་དུ་ཡོད་པ་དམར་པོ་འདུག་བ། དེ་སེར་པོ་ལ་ཅིག་རྒྱོབ་དང་། དམར་པོ་དེ་སེར་པོ་ལ། མི་རེ་དོ་ཁུར་རེ་རེ་གཟིགས་དང་། ལས་སླ་བོ་རེད་བ། ཨེ། ཡ་ད་འདི་ན་ཅིག་ད་བོད་ལྭ་གྱོན་འདུག་དེ་ཕལ་ཆེར་མཐོང་མྱོང་ཡོད་ས་མ་རེད། ཡ་བཀྲ་ཤིས་བདེ་ལེགས་རྒན། ཁོང་ཅིག་འདྲ་གི་མ་རེད་ཡ། དངོས་གནས། ག་ན་འགྲོ་གི་ཡོད་ད་ལྟ། རོགས་པ་ཉོ་རེད། རོགས་པ་ཉོ། རོགས་པ་དེ་ནི་མི་ཉོ་ཅི་རེད། ཁ་པར་ལ་རྒྱག་ཆོག་མ་རེད་ལེ། ཁ་པར་བརྗེད་སོང་། ཁ་པར་ཉོས་མི་གདའ། ཡ་ཐད་གཏོང་ནང་ཕལ་ཆེར་བལྟས་ཏེ་ཡོད་ཀྱི་ར། རྩེད་མོ་ལ་ཁོམ་པ་ཨ་ཡོད། དུས་ཚོད་ཡོད། ག་རེ་ཟེར། དུས་ཚོད་ཡོད་ན་ཡོད་མེད་ན་མེད་ལབ་ད། རོགས་པ་ཉོ་རོགས། ཨོ་རོགས་པ་དེ་ནི་དང་པོ་རོགས་པ་ཉོ། ཨོ་རེད་ཡ་སྐུ་ཚེ་རིང་། ཨོ་ཡ། འདི་ནི། ཡ་རྒན་ཁོང་ཡིན་ན། ཡ་ང་ད་དྲང་མོ་ཅིག་ཤེས་ཤེས་མ་རེད། ཤེས་ཤེས་མ་རེད། ཨོ་ཡ་དེ། ཅིག་འདྲ་གི་མ་ནས་གང་ནས། ཅིག་ཅི་བཟོ་གི་ཡིན། སྤྱིར་བཏང་ང་ཚོང་ལས་བྱེད་མཁན་ཞིག་རེད། དེ་ད་ཅི་ཟེར་གི་རེད། སྤྱིར་བཏང་རྒྱུན་པ་ང་ཁྱེད་ཐད་གཏོང་ནང་ལ་དྲང་མོ་བཏང་མྱོང་བ་རེད། དེ་ནས་ཧ་ལས་པ། ད་ཅི་རྗེས་སུ་ཡི་རང་ར་ཡོད་རེད། ང་ཚོ་ལ། དེ་ང་ཚོ་ད་ལྟ་རེད་དུས་སྐབས་འདི་ཡིན་ན་ད་ཅི་ཟེར་གི་རེད། རང་ཕ་གི་མ་ཡིན་ཏེ། ཧ་ལས་པ་ཅིག་ཉམས་ང་ཚོ་མྱོང་ཁ་ས་འདི་འདྲ་ཅིག་གི་ཅེས་མ་མྱོང་ལ་ཁོང་ཚོ་མྱོང་པ་ལྷ་ས་གཏོང་དེ་ཡིན་ན། དགའ་བའི་རྗེས་སུ་ཡི་རང་ཆེན་པོ་ཡོད་ཟེར་ཡ་རེད། ལགས་སོ་ལགས་སོ་ཡ། དེ་ནས་ང་ཅི་ཟེར་གི་རེད། སྤྱིར་བཏང་གི་འདི་འདྲ་གི་ཅིག་ལན་ར་བྱེད་གི་ནི་ད་ཅིག་ཐ་སྙད་སྐོར་ཡིན་ན་ང་སློབ་སྦྱོང་ཡག་མོ་ཅིག་མེད། ཨོ་ཡ་ཨོ་ཡ། དེ་འདྲ་ཅིག་རེད། ཨོ་ཡ་སྐུ་ཚེ་རིང་ཨ། ཨོ་ཡ་ང་སློབ་སྦྱོང་དེ་འདྲ་འདི་ལ་ད་ཅིག་རེད་ཤག་ཨོ་ཡ་སྐུ་ཚེ་རིང་། ཡ་འདི་ནས་ཅིག་འགྲོ་ཨ། ཁོང་རྣམ་པ་ཚོ་གཅིག་ལ་ངས་འདྲི་དགོས་ཤག་དངོས་གནས། ཡ་བཀྲ་ཤིས་བདེ་ལེགས། ཡ་ཁོང་ཚ་པོ་དང་དངོས་གནས་ཡ་བཀྲ་ཤིས་བདེ་ལེགས་གི། ཡ། ད་མི་ད་དེ། ཡ་འདི་ནས་ཅིག་འདྲ། འདི་ནས་ཕར་ཅིག་འགྲོ་རེད། ཡ་འདི། བཀྲ་ཤིས་བདེ་ལེགས། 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 སྟབས་བདེ་བོ་ཡོད་ལ། སྟབས་བདེ་བདེ་ད་ད་ངས་ཅི་ཟེར་ཤེས་མ། ག་རེ་ཟེར་གི་མ་ཟེར། ཁྱོད་ང་ཅི་དྲིས་ན་ངས་ཟེར་ཤེས་ཀྱི་མ་རེད། ཟེར་ཤེས་མ་རེད། ངས་ཁྱོད་ཅི་ཡང་དྲིས་མེད་བ། མ་རེད། ལས་སླ་བོ་སྒང་ནས་སྐད་ཆ་ཅིག་དྲིས་ན་འགྲིག་གི་རེད་བ། ངས་དེ་འདྲའི་དཀའ་པོ་དེ་འདྲ་འདྲི་མི་ཡོང་། ཁྱེད་ག་རེ་བཟོ་མཁན་ཡིན། ང་ཅི་བཟོ་ནི་མིན། འདི་ན་རང་ཨ་མ་ཁྲིད་དེ་དེ་གི་འདི་ཡ་ར་མ་ར་ཅིག་དགུན་ཁ་འདི་ནས་མ་ར་ཐོན་ཡོང་། ཨོ། དེ་ནས་ལས་ཀ་ད་ལྟ་ཅི་ཡོད། ལས་ཀ་ཆི་ཟིག་ག་མེད། ཆི་ཟིག་མེད། ལགས་སོ་ལགས་སོ། ཁོང་སྐད་ཡག་པོ་ཡོད་འདྲ་ལ་གླུ་གཅིག་བླངས་འགྲིག་རེད་བ། དངོས་གནས། ཡ་ཡ་ཡ། ཡ་ཡ་ཡ། ཡ། ཨེ་སི་ཁོང་གི་འབོད་ད་དངོས་གནས་ད། ཡ་རྒན་ཁོང་ཡིན། ཡ། ཁྱེད་གླུ་ཁྱེད་གཉིས་བླངས་ན་འགྲིག་གི་རེད། ཡ། ག་ལེ་དེ་འདྲ་ཅིག་བལྟ་ད། ཁོང་རྣམ་པ་ཚོ་ཡ་གཅིག་ཕེབས་དགོས་ད། རང་མི་བྱེད་ཚེ་གཅིག་ཕེབས་དགོས། མི་མང་པོ་འདུག་བ། གཅིག་ཕེབས་ཡོང་ས་ད་ཡ། གཅིག་ཕེབས་དགོས་ད་ཡ། ཐད་གཏོང་ནང་ལོགས་ཡ་ཁོང་ཡིན་ཟེར། མི་ཤེས་མི་ཤེས། ལགས་སོ་ལགས་སོ། ཡ་རྒན་ཁོང་ཡིན། དངོས་གནས། ཡ་ཡ་ཡ། ཡ་ཁྱེད་རྣམ་པ་ཚོ་གཅིག་ཕེབས་དགོས་ད། ཡ། ཕེབས་གི་མི་འདུག་ཡ་ཁོང་རྣམ་པ་ཚོ་ཡ་འདི་ནས་མར་ཅིག་འགྲོ། ང་ཡིན་ཟེར་འོ་སྒྲ་རྒྱག་འདི། ཡ། ཨོ་ཡ། ད་བཀྲ་ཤིས་བདེ་ལེགས་རྒན། མ་དངོས་གནས། གླུ་ཅིག་བླངས་འགྲིག་གི་རེད་བ། བཅར་འདྲི་སྟབས་མི་བདེ། ཅི་རེད་ད། རྩེད་མོ་ལ་རྒན་སྐུ་ཚེ་རིང་། སྟབས་མི་བདེ་ཟེར་ཡ་གལ་ཡོད་མ་རེད། ད་སྟབས་མ་བདེ་ན་དེ་གནད་འགག་ཡོད་མ་གལ་སྲིད་ཟེར། ཨོ་རྒྱལ་རོང་འདི་ན་ཤ་ཚ་མོ་གདའ་འོ། ཡ་བཀྲ་ཤིས་བདེ་ལེགས། ད་བཙུན་མོ་སོང་ན། བྲོ་ཡག་པོ་འཁྲབ་གི་འདུག་བ། བྲོ་ཅིག་འཁྲབ་འགྲིག་རོ། རེད་ནོ་ཆང་། མ་རེད་འདི་ན་འཆམ་འགྲིག་རོ། ཡ་ཁོ་གཉིས། ཨོ་ཁོ་གཉིས་ལྟ་འོས་ནི་རོ། ཡ། ཡ། ནོ་ནི་ཆང་ཟེར་ནོ་ནི། ཨོ་ཡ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 ། ཨོ་ཡ་སྒུག་བསྡད་ཡོད་ཟེར་ཡ། ད་བཀྲ་ཤིས་བདེ་ལེགས་རེད་ཤག་ཨོ་ཡ། ད་ཁོང་རྣམ་པ་ཚོ་ཡ། ཡ་རྒན་ཁོང་ཚོ། རྩེད་མོ་ལ་རྒན། ལྷུག་ལྷུག་ཡ་ང་ཚོ་ལྷུག་ལྷུག་ཡིན་ཡ། མི་གཅིག་གདན་འདྲེན་བྱེད་དགོས་ཤག་མི་སྣ་ཁྱད་འཕགས་ཅན་གྱི། ཡ། ཡ་བཀྲ་ཤིས་བདེ་ལེགས་ཡ། ཡ་ཁོང་ཡིན་ཡ། དྲན་འདུག་ད་ཡ་དངོས་གནས་དྲང་གནས། ཡ་རྒན་བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། ཡ། བཀྲ་ཤིས་བདེ་ལེགས། དངོས་གནས། ཡ་ཁོང་ཡིན་བདེ་ལེགས་ཟེར་ཡ། ལག་པ་ཅིག་སྤྲོད་ད། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ཡིན་ད། རྒན་ལགས་ཕ་ཡུལ་ག་ནས་རེད་ལ། ལྷ་ས་ནས་ཡིན། ལྷ་ས་ནས། ཁོང་གཤིས་ཀ་ཡག་པོ་འདུག་བ། དངོས་གནས་དྲང་གནས་དཔེ་མི་སྲིད་པ་ཡག་པོ་འདུག་དེ་སྐྲག་དགོས་ཡ་གལ་ཡོད་མ་རེད་བ། ཨོ་ལགས་སོ། མི་མི་བར་ལ་གདུང་བ་འཕྲད་གི་རེད་མ་གཏོགས་དེ་ནི། ད་མི་རིགས་གཞན་དག་ཚོ་ཟེར་གི་རེད་བ། ཁོང་ཚོ་མི་རིགས་དེ་100%ཐམ་པ་སྲོག་ཆགས་རེད་ཟེར་ལབ་གི་རེད་བ། མི་མ་རེད་ཟེར་སྲོག་ཆགས་རེད་ཟེར། བྲོས་འགྲོ་གི་རེད་བ། དེ་འདྲ་ཅིག་ལབ་གི་ད་ལས་དངོས་གནས་རྒྱ་མི་ཁ་ཡིན་ཨོ་ལེ། ཡ་ཡ་ཡ། ཨ་ལ། ཨ་ནི་ལས་སླ་པོ་སྒང་ནས་ཅིག་འདྲ། རྒན་ལགས་ཕ་ཡུལ་དབུས་གཙང་ནས་རེད་བ། ལྷ་ས་ནས་ཡིན། ཨོ་ལྷ་ས་ནས་རེད་བ། ཨོ་ལེ། ལས་ཀ་ག་རེ་ལས་ནི། གཞུང་ཞབས་པ། གཞུང་ཞབས་པ། ཨོ་གཞུང་ཞབས་པ་རེད་ཤག་ཨ་ལ། གལ་མི་ལོ། གལ་ཡོད་མ་རེད་བ། ཐད་གཏོང་ནང་ལོགས་གལ་ཡོད་མ་རེད་བ། གལ་ཡོད་ཀྱི་མ་རེད། གལ་ཡོད་ཀྱི་མ་རེད་ཡ། ད་ཐད་གཏོང་ནང་ན་རྒྱ་དཀར་ནག་ཚང་མ་འགྲོ་གི་རེད་བ། ཨོ་ཡ། ཡ་ཡ་ཡ། དེ་ནས་ཁྱེད་རྣམ་པ་ཚོ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡ་ནང་ལོགས་ལ་ཅིག་ཕེབས་ཤོག་ད། སྤྱིར་དུ་ཡོད་པོ་དམར་པོ་དེ་ཅིག་སླེབས་ནས། ཡ་རྒན་ཁོང་འདི་འདང་ཡང་རྒྱག་དགོས། ཨོ། ག་འདྲ། ཁྱེད་འདང་ཡང་རྒྱག་དགོས། ཁྱེད་འདི་རྩེ་གི་ཡོད། ཆུ་ཡིན་རྩེ་གི་ཡོད། 抖音རྩེ་བོ་རེད་ཟེར་བ་རེད། ག་སོ་རེད། ཨོ་ལེ། རྩེ་གི་ཡོད། ལྟ་གི་ཡོད། རྩེ་གི་ཡོད། ཡ་ཡ། དེ་ནི་ཁོང་སྒང་དུ་བ་བཞག་དགོས། བཞག་མི་དགོས། བཞག་མི་དགོས། ལགས་སོ་ལགས་སོ། ནམ་རྒྱུན་འདི་གཙོ་བོ་ད་གཞུང་ཞབས་ལས་ཀ་རེད་བ། ཨོ་ལགས་སོ། ཁྱེད་ད་སྔོན་དེ་མ་ཡིན་པ་ལས་ཀ་ལས་མྱོང་ཡོད། ཡོད། ཡོད། ག་འདྲ་ལས་མྱོང་། པེ་ཅིང་ལ། པེ་ཅིང་ལ་ག་འདྲ་ལས་མྱོང་། འདི་རེད། 酒店管理གི་ལས་ཀ། 酒店管理། ཨོ་酒店管理འདི། ང་རའི་专业དང་ཏག་ཏག་མཐུན་པའི་ལས་ཀ་ཅིག་ལས་ཀ་འགྲོ་མྱོང་ཡོད། གཞུང་ཞབས་གོང་ལ་ལོ་གཅིག་ལྷག་ཙམ་ཅིག། ལགས་སོ་ལགས་སོ་ལགས་སོ་ལགས་སོ། ཡ་ཡ། ཁོང་དེ་ས་ལེ་དཔེ་ཡག་པོ་ཡིན་ས་རེད་བ། ད་གཞུང་ཞབས་པ་དེ་ད་ལྟ་ལས་ཀ་འདི་ཁྲིན་ཏུ་ལས་དེ་ཡོད་རེད་བ། ནག་ཆུ་ཡོད་ལས་ཀ། དངོས་སུ་གཞུང་ཞབས། ཁྲིན་ཏུ་མ་རེད། ནག་ཆུ་ལ་ཡ་ལས་ཀ། ནག་ཆུ་ལ་ལས་དེ་རེད་བ། ལགས་སོ་ལགས་སོ། ཨ་ནི་རྒན་ལགས་དང་པོ་གླུ་ཅིག་ལ་འགྲིག་གི་རེད། དངོས་གནས་དྲང་གནས་སྐད་ཡོད་མ་རེད་ད། སྐད་ཡག་པོ་འདུག་བ། སྐད་ཡག་པོ་ཡོད་མ་རེད། ང་ཚོ་མི་མང་པོ་ཅིག་གིས་ད་ཨ་ལ། ནམ་རྒྱུན་ངའི་ཐད་གཏོང་ནང་ལོགས་ལ་དེ་མང་པོ་གི་གླུ་ལེན་གི་རེད་བ། ཨོ་ཨོ། དགའ་པོ་བྱེད་ཡ་རེད་བ་གཙོ་ཆེ་བ། རེད་བ་རེད་བ། དེ་སོ་སོ་གི་གླུ་ལེན་དེ་འདྲ་བྱེད་སྐྱིད་པོ་ཡོད་རེད་བ། ཚང་མ་ལེན་ཤེས་མི་ལེན་ཤེས་ཟེར་ཡོད་མ་རེད་བ། མི་ཚང་མ་གི་ལེན་འགྲོ་གི་རེད། ལགས་སེ་ལགས་སེ། ཨོ་ལེ། དེ་རིང་ཡང་འདི་དང་བསྟུན་ནས་རྒན་ཁོང་ལ་དེ་འདྲ་ཅིག་བཤད་ཡ་ཅིག་བྱུང་སོང་། གླུ་ཡག་པོ་ཅིག་བླངས་ན་ཡག་པོ་ཡོད་རེད་བ། ད་ངས་ཟེར་ཞེ་དྲག་ཤེས་མེད་ལ། ཞེས་ག་འདྲ་ཡིན་ན་ཆོག་གི་རེད། ངས་བཏང་ཆ་ཞེ་དྲག་ཤེས་མ་སོང་། དངོས་གནས། ཟེར་ཞེ་དྲག་ཤེས་མ་སོང་། ཡ་ཐུང་ཐུང་ཅིག་ཤེས། ང་རང་ཆུང་ཆུང་རེད་པས། ཆོག་གི་རེད་ཆོག་གི་རེད། ད་རྒྱུན་རིང་པོ་བཏང་ཡོད་མ་རེད། ང་བཏང་ཁག་པོ་ཞིག་འདུག་ཞེས། བློ་ཡོད་རེད་བ། ད་ག་སྟངས་ད་ག་རེད་རེད། རེད་རེད་ད་རེད། ད་ང་གཞས་ཁོ་ད་ག་དྲན་མ་སོང་། ག་ཚོད་རེད། གཞས་ག་བཏང་རེད་ང་། ངོ་ཞིབ་ཚིག་ཚིག་གི་ད་འདྲ་ལབ་ར། འཛིན་དབང་ལྷ་མོ་གཞས་ག་རེ་རེད་ད། ཅིག་ཅིག་ཤེས་ཀྱི་ཡོད་བསམ་བྱུང་། ཨོ་ད། ཚེ་རིང་གཡང་འཛོམས་ཀྱི་གཞས་བཏང་གི་ཡིན། ལགས་སོ་ལགས་སོ། ཨོ་ཡ། ཁྱེད་རྣམ་པ་ཚོ་ཚང་མས་ཐལ་མོ་ཅིག་གནང་དང་། ཨོ། དཔེ་ཡག་པོ་ཅིག་བླངས་ཡ། ཨོ་ཡ་ཡ། འདི་སྟངས་ད་རེད་ར། དེ་རིང་གུང་གསར་ཉིན་མོ། ལྷན་རྒྱས་ལ་ནི་གསུང་བཤད་ཅིག་ཕུལ་ཡོད། སྐུ་གཟུགས་གསལ་ཐང་ཡོང་བའི་ལྷག་བསམ་དཀར་བའི་སྨོན་འདུན་ཞུ། ཨོ་ད་ད་ག་ཡིན་ལ། ཨ་ནི་ཡང་བསྐྱར་ཡོད་རེད་གི། ཡང་བསྐྱར། ཨོ་ལེ། གཞས་ཡང་བསྐྱར་ཟེར་དགོས་རེད། ཨོ་ཡང་བསྐྱར་ཡིག་ཅིག་བཏང་ན་དཔེ་སྙན་པོ་འདུག་བ་ཁོང་ལ་དེ། ཅི་རོགས་པ་བྱེད་རོགས། ང་རོགས་བྱེད་ཡོད། རོགས་པ་རོགས་པ་བྱེད་མཁན་ཡོད། ལག་པ་ཅིག་ཆོག་ཤོག་དང་། ང་གཞས་བཏང་ཐུབ་མི་སོང་། རྒན་ཁོང་རོགས་པ་བྱེད་མཁན་ཡོད། ཡ་རྒན་ཁོང་ཡིན། ཡ་རྒྱབ་ལོགས་དུ་བ་ལ་ཡོད། ཡ་འདི་ནས་ཧེ་ཡོད། ཡ་ཁོང་རྣམ་པ་ཚོ་ཅིག་ཕེབས་དགོས་དང་། མི་ད་ལེ། རོགས་པ་བྱེད་མཁན་ཡོད། རོགས་པ་བྱེད་མཁན་རོགས་པ་རྒྱག་བསམ་མཁན་ཡོད་རེད་བ། ཡ་མི་འདུག་མེད་ཤག་གི། ཁྱེད་རང་གིས་གཞས་བཏང་ན། ཁྱེད་རང་གཞས་བཏང་ན། ང་འདི་ཆམ་པ་འདྲ་ཕོག་ད་གི། ཨ་ནི་ཡང་བསྐྱར་ཡང་བསྐྱར་ཅིག་བླང་དགོས་མ་རེད་ལེ་གི། ངས་གཞས་བྱུང་མ་སོང་། གཞས་བྱུང་མ་སོང་། གཞས་བྱུང་མ་སོང་། ལགས་སོ་ལགས་སོ། ཡ་ཁ་མི་ཡ་དེ་ང་ཚོས་འདི་ནས་ལས་སླ་པོ་སྒང་ནས་སྐད་ཆ་འདྲི་གི་རེད་བ། ཨོ་ཡ། རྒན་ཁོང་དེ་གཞས་ཚིག་ཡག་པོ་ཤེས་ཀྱི་རེད་བ། གཞས་ཚིག་དེ་འདྲི་རེད་བ། གཞས་ཚིག་འདི་མགོ་ལ་གཞས་ཚིག་ག་འདྲ་ལབ། ཞེ་ས། མགོ་ལ། ཨ་ཡོ་རི་མ། མགོ་ལ་མགོ་ལ་མགོ་ལ། མེད། མགོ་ལ་གཞས་ཚིག་མགོ་ལ། མགོ་གཞས་ཚིག་དབུ་རེད་བ། མགོ་ལ་དབུ་རེད། དབུ་རེད། དབུ་ཞྭ། ཨ་ནི་སྐེ་ལ། སྐེ་ལ། ད་ང་བྱུང་ང་བརྗེད་སོང་། སྐེ་ལ་ག་རེ་མ། ཞབས་ཟེར་ན་རྐང་པ་རེད་བ། ལག་པ་ཟེར་ན་ཕྱག་བྱས། སྐེ་ལ་ག་རེ། སྐེ་ལ་མགུར་ཟེར་གི་རེད་བ། མགུར། མགུར་ཟེར་གི་འདུག་བ། ཡ་ཡ། ཨོ་ཡ། ཨ་ནི་ཡ་ཡ་ཡ། ཁོང་དཔེ་ཡག་པོ་འདུག་རྒན། འདི་ལག་རྟགས་ཅིག་རེད་ཤག་ཡ། ལྕགས་རི་འཛིན་རྡོ་རྗེ་རེད། ཨོ་ཡ་སྐུ་ཚེ་རིང་ཨ། ཨོ་ཡ་རྗེས་མ་མཇལ་ཡོང་ཨ། ཐུགས་རྗེ་ཆེ། ཡ་ཁོང་ཡིན། དངོས་གནས། ཡ་ད་རྒན་ཁོང་རྣམ་པ་ཚོ་ཅིག་དངོས་གནས་རང་ཤེས་བྱེད་ཐུབ་ཡ་ཡ། སར། ཡ་འདི་ནས་ཕར་ཅིག་འགྲོ། ས་ཅི་ཅི་ས། ས་ལ། ཅི་ས་འདི་ན་ན་ན། ཡ་ང་ཅི་བྱ་རེད། ངས་ཅི་བྱ་རེད། ཁམས་ཚ་ཡིན་ན། དེ་གི་ངས་འདི་ནས་གླུ་ཟེར་ཐུང་ཐུང་ཟེར་ལེན་ན་ཆོག་ལགས་སོ་ལགས་སོ། ཨོ་ཡ་རྒན་ཁོང་ཡ་ལག་པ་ཚ་སྤྲོད་ཡོད་ད། དངོས་གནས་དེ་འདྲ་ཡིན་ཤག་ཡ་ཁོང་ཐལ་མོ་ཅིག་གནང་ད། ཚང་མས་ཐལ་མོ་ཅིག་གནང་གནང་ད། ཡ་ཡ་ཡ་ཡ། ཨོ་ལེ། དེ་གི་སྤྱིར་བཏང་གི་ཁྱོད་ཅག་ཚང་མ་བོད་མི་རིགས་ཀྱི་ཆེད་ལ་རེད་མོ། འདི་རིགས་ཐད་གཏོང་ཡིན་ལ་དེ་གི་བོད་རང་གི་དེ་གི་སྐད་དང་ཡི་གེ་ཆེད་ལ་འདི་མོ། ཐད་གཏོང་ཡི་གི་དང་ནོ་སྲིད་གི་རང་གི་ཡིན་ན་ཡང་སྲིད་གི་རྗེས་སུ་ཡི་རང་བྱེད་དགོས་ས་དེ་མོ་ཟིག་རེད་རེད་མོ། དེ་གི་ད་ཡང་ང་ཚོ་ཅིག་སྐད་དང་ཡི་གེ་དེ་རྒྱུ་མཚན་གཅིག་ཞིག་ཏུ་ང་ཚོ་ཅིག་སྐད་དང་ཡི་གེ་དེ་འདི་མོ་མཐོང་ཆེན་ཡེད་དགོས་རེད་ལེ། དེ་རྒྱུ་མཚན་ག་རེ་རེད་ཟེར་ན་ཡང་ང་ཚོ་བོད་ཀྱི་མི་རིགས་དེ་ཡིན་ན་ང་ཚོ་མི་རིགས་གསུམ་པ་སྐད་ལ་བརྟེན་དགོས་རེད་ལེ། སྐད་དང་ཡི་གེ་ལ་བརྟེན་དགོས། དེ་ན་ཡང་ཁྱོད་ཚོ་ཚང་མ་འདིར་སོང་ན་ཡོང་ཤེས་གི། ཨོ་རེད་རེད། རྗེས་སུ་ཡང་ཆེན་པོ་ཡོད་གི། ཨོ་ཡ་ཨོ་ཡ་ལགས་སོ་ལགས་སོ། དེ་ནི་ང་རང་གི་ན་ཡང་རིག་གནས་ཀྱི་ཆུ་ཚད་གཞན་ནི་རེད། དེ་གི་དེ་ལ་ཁ་ནས་ང་རང་གི་ཅི་གླུ་དབྱངས་ཟེར་ར་ཐང་ཐང་ཟེར་རེད་ལ་ལེ་མོ། ཨོ་ཡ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 ། ཡང་བསྐྱར་ཐལ་མོ་ཅིག་གནང་རོགས་གྱིས་དང་། ཨོ་ལེ། ཨེ་དོ་ཨ། ཨོ་ཡ། ཆི་རེད་འདི་མའི་ཁི་ཕོན་ཆི་རེད་བཟུང་དགོས་གི་ར། ཨ་ལ། མའི་ཁི་ཕོན་འདི་རེད་བཟུང་ན་ཆོག་ཆོག་གི་རེད། འདར་གི་འདུག་གོ་དཔར་འདའ་ཡི་གོ་གོ། ང་ཚོ་དེ་རིང་ཡར་ལ་འཛོམས་མ་སོང་། འཛོམས་པའི་ཁ་གོང་ལ་ལ་ནི་སོང་ཡ་ལ་ནི་ནང་ལ་ནི་ཆུང་སེ་ཧེ་རོ་ཆུང་ལ་ཚེ་རིང་ཡ་ལ་སོང་གོང་ལ་ལ་ནི་སོང་ཡ་ལ་ནི་ནང་ལ་ནི་ཆུང་སེ་ཧེ་རོ་ཆུང་ལ་ཚེ་རིང་ཡ་ལ་སོང་གོང་ལ། ཡ་བཀྲ་ཤིས་བདེ་ལེགས་ཡིན་ད། ཨོ་དཔེ་ཡག་པོ་བྱས། ཡང་བསྐྱར་གཅིག་ཟེར་ད། ཡ་ཡང་བསྐྱར་གཅིག་ལ་འགྲོ་རོགས། ད་ལྟ་ཡིན་ད། ད་སང་གི་རྗེས་མ་ཡོང་། ལགས་སོ་ལགས་སོ། སྐུ་ཚེ་རིང་། ཡ་ད་འདི་ནས་གཅིག་འགྲོ། རྒན་ཁོང་གི་ཡང་བསྐྱར་ཡང་དེ་ཡོད་རེད་བ་ཡ། ཡ། ཡ་ཁོང་ཡིན་ངོ་སྟོན་འདི། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐད་ཆ་འདྲི་ན་འགྲིག་རེད་བ། སྐད་ཆ་འདྲི་ན་འགྲིག་རེད་བ། ཅང་དཀའ་མ་རེད། ཨོ་ལགས་སོ་ལགས་སོ། ཕ་ཡུལ་ག་ནས་རེད། ཕ་ཡུལ་སི་ཏུ་ཁུ་པ། སི་ཏུ་ཁུ། སི་ཏུ་ཁུ་ཨེ། ཨོ་ཡེ་སྐུ་ཚེ་རིང་ཨ། ཡ་འདི་ནི་ཕ་ཅིག་འགྲོ། ཡ། ཁོམ་པ་ཨ་ཡོད། ཨ་ལ། ཁོང་གི་ཡ་ཁོམ་པ་ཡོད་ན་ཡ་རྒན་ཁོང་འདི་ནས་ཡ་གདན་དྲངས། འདི་ན་ཡ་འགྲོ་རེད། འདི་ན་ཡ་འགྲོ་གི་མ་རེད་ལ། ཡ་འདི་ནས་ཡ་ཅིག་འགྲོ། རྒན་ཁོང་ནི་ཡ། འདི་ཁ་པར་གང་བཞག་ཁ་པར་ང་ཚོ་ཁ་པར་སོང་ཁྱེར་ར་ཀྱི། ཨོ་ཡ། ག་རེ་ག་རེ་ཟེར། ཅི་རེད་ད་ཟེར། ཅང་མ་རེད། ཅང་མ་རེད། ཡ་དང་པོ་གླུ་གཅིག་བླངས་ན་འགྲིག་རེད། ཨོ་ངས་གླུ་ལེན་མི་ཤེས། ངས་གླུ་ལེན་མི་ཤེས། དེ་ནི་ཁོང་གིས་ལེན་ཤེས་ཀྱི་རེད་བ། ཨོ་ཡ། ཨོ་ཡ། ང་ཚོ་གཞས་པ་ཨ་ཡོད། གཞས་བཏང་མཁན། གཞས་བཏང་མཁན་ཡོད་ན་ཁོང་གི་བྲོ་གཅིག་འཁྲབ། གཞས་བཏང་ཡ་གཅིག་དགོས་ཀྱི་འདུག་མི་གཅིག་གིས་གཞས་བཏང་དགོས་ཀྱི་འདུག་དེ་ཁོང་བྱས་ན་འགྲིག་རེད་བ། ཁྱེད་མི་ཤེས། མི་ཤེས། ཁྱེད་སོང་སྒྲ་སྒམ་དགོས་དགོས་ན། སྒྲ་སྒམ་ད་ལྟ་དགོས་མ་རེད། སྒྲ་སྒམ་ཡོད་ན་ཆོག་ད། སྒྲ་སྒམ་ག་ན་ཡོད། སྒྲ་སྒམ་ཁྱེར་ར་ད་ང་རྒྱུ་ཁྱེར་ག་ལ། ཡ་ཡ། ཡ་གླུ་ཁོང་གིས་བླངས་འགྲིག་རེད་བ། རྒྱབ་ལོགས་དུ་བ་ལ་གླུ་ལེན་མཁན་ཡོད། གླུ་ལེན་མཁན། གླུ་པ་ཨ་འདུག་གླུ་ལེན་ཞེས་བྱས་ན་མ་ཚད། ཁྱེད་ཡ་ནང་ལོགས་ཕེབས་ཤོག་ཡ་རྒྱབ་ལོགས་མི་ད། ཡ་ཁོང་གིས་ལེན་ཤེས་ཀྱི་རེད་བ་གླུ། གླུ་ལེན་ཨོ། ཡ་འདི་ན་ཡ་གདན་འདྲེན། ཡ། ད་ལྟ་ཚོད་ལྟ་སྐྱེ་ཉིན་བཟོ་ད། ཡ་རྒན་ཁོང་གཉིས་ཀྱི་འདི་བྲོ་ཅིག་འཁྲབ་ཡོང་ཟེར་ནས་བྲོ་སྒྲ་སྒམ། སྒྲ་སྒམ་ལ་ཕལ་ཆེར་སྤྲད་དགོས་བྱུང་ཤག་ང་ཚོ་གླུ་པ་ཡོད་ན་ཡང་གླུ་པ་དེ་གདོང་ལ་ཕེབས་ཡོད་ན་ཡང་ཡག་པོ་ཡོད་རེད་བ། འདི་རེད་བ་ཡ། ཁོང་ཡ། ཨོ་ཡ་ཡ་ཡ། དེ་བེད་སྤྱོད། ཡ་གཞས་ག་རེ་ཡིན་ཁྱེད་གཉིས་ཀྱིས་བལྟས་དང་དེ་ན། ཡ་བྲོ་ཅིག་འཁྲབ་ཡོང་ཟེར། དང་པོ་བྲོ་འཁྲབ་དགོས་མ་རེད་ལེ་ད་ལོ། རྫ་ཅིག་ཀ་གཞས་འདོན་དགོས་ལ། ཡ་འདི་ན་ཡ་ཕེབས་དགོས་དང་། ཁོང་རྣམ་པ་ཚོ་རྒྱ་ལོ་ལ་མི་ད་ལེ་གླུ་ལེན་མཁན། ཡ་ད་ཡོད་ས་མ་རེད། ཡ་རྒྱ་ཆེ་ཤོག་ཨོ་ལེ། ང་ཨ་ཤི་རྒྱལ་ང་ཨ་ཤི་ཟེར་གྱི་ཡིན་མིན། ཡ་ཁོང་བེད་སྤྱོད་དང་། དེ་གཅིག་བཟུང་རོགས་གྱིས་དང་གཅིག་ཨོ་ལེ། འདི་སྒྲ་སྒམ་བེད་སྤྱོད་བཏང་ཞིག་འདི་སྒྲ་སྒམ། རེད་རེད་རེད། སོ་ངོ་ན་འབྲེལ་གྱི། སོ་ངོ་ན་འབྲེལ་དགོས་ནི་རེད། སོ་ངོ་འབྲེལ་དགོས་ནི་རེད། ཁ་པར། ཨོ་ཁ་པར་དོ་ས་ག་བཞིན་ཞིག་ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡ་ནང་ལོགས་ལ་ཕེབས་ཤོག་གཅེར་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡ་ནང་ལོགས་ལ་ཕེབས་ཤོག་ད། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་གཅེར་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡ་ནང་ལོགས་ཕེབས་ཤོག་ད། མི་5000་ཡོང་འགྲོ་གི་འདུག་བ། ཨོ་ལེ། ཡ་ཚང་མ་ཡ་ནང་ལོགས་ལ་ཨོ་ལེ་ཡ་གདན་འདྲེན་ཞུ་ཤོག་དངོས་གནས་10000་ལ་རེ་བ་ཆེན་པོ་ཡོད་ཤག་ཚང་མ་གི་ཇུས་འགོད་རེ་རེ་གནང་དང་། ཐད་གཏོང་དུ་ཇུས་འགོད་རེ་རེ་གནང་། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡ་རེ་རེ་བཞིན་ནང་ལོགས་གཅིག་ཕེབས་ཤོག་དང་། དོ་དགོང་ང་ཚོ་10000་ལ་ཡ་རྒྱག་དགོས་མ་རེད་ལེ། ད་ཡང་ནང་ལོགས་ནས་ཡང་10000་ལ་རྒྱག་དགོས་མ་རེད་ལེ། འདི་ན་ཕར་ཕན་ཚུན་ལྟ་འདུག་མཁན་ཁྲི་མང་པོ་འགྲོ་གི་འདུག་བ། 10000་ལས་སླ་པོ་རེད་བ། ཨོ་ཡ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་གཅེར་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡ་ནང་ལོགས་ལ་གཅིག་ཕེབས་ཤོག་དང་། 6000་སླེབས་འགྲོ་གི་འདུག 6000་ཕྱིན་འགྲོ་གི་འདུག་མགྱོགས་པོ་རེད་འདུག་མགྱོགས་པོ། ཨོ་ཡ་ད་6000། 6000་ཨོ་ཕྱིན་ཚར་འགྲོ་གི་འདུག་ཡ་ཚང་མ་གི་ཇུས་འགོད་རེ་རེ་སླེབས་དང་། ཐད་གཏོང་དུ་ཇུས་འགོད་རེ་རེ། 10000་ལ་རེ་བ་ཆེན་པོ་ཡོད་ཤག་དོ་དགོང་ང་ཚོ་10000་ལ་རེ་བ་ཆེན་པོ་འདུག་མི་རེ་རེ་ཇུས་འགོད་རེ་རེ་ལབ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡང་ནང་ལོགས་ལ་གཅིག་ཕེབས་ཤོག་དང་། དེ་ནས་རེ་བ་ཆེན་པོ་ཡོད་ཤག་ཐད་གཏོང་འདི་ནང་ལོགས་ལ་དོ་དགོང་རེ་བ་ཆེན་པོ་ཅིག་འདུག 10000་ལ། མི་རེ་ཇུས་འགོད་རེ་རེ་ལབ། རྒན་ཁོང་འདི་ནས་ཁོང་གཉིས་བྲོ་སྤྱིར་བཏང་འདི་ནས་སྒྱུ་རྩལ་ཆེ་ཤོས་འདྲ་རེད་འདུག་ད་འདི་རྒྱ་ཆེ་ནས་སྒྱུ་རྩལ་ཆེ་ཤོས་རེད་ཟེར་ལབ་གི་འདུག་བ། དོ་དགོང་ཡང་བྲོ་ཅིག་འཁྲབ་ཡོང་ཟེར། ད་བྲོ་འཁྲབ་ཡོང་དུས་དཔེ་ཧ་ལས་པ་ཟེར། ཨ་ལ། ད་ཡོང་ག་རེ་ཁྱོད། ངར་དོ་ཁུར་བཟོ་མ་མྱོང་ལེ། ཡ་ཡ་ཡ། འདི་ནི་ཁོང་ཚོ་རོགས་པ་ཅིག་ལ་ཡང་ན་ཏི་ཙི་གུ་རུ་ཨ། ཨོ་ཡ། ཡ་མི་རེ་ཇུས་འགོད་རེ་ལབ་དང་། 10000་ལ་རེ་བ་ཆེན་པོ་ཞེ་དྲག་འདུག་དངོས་གནས་དྲང་གནས། མི་རེ་རེ་ཇུས་འགོད་རེ་རེ་སླེབས་དང་ལས་སླ་བོ་རེད་བ། དོ་དགོང་ང་ཚོ་10000་ལ་རེ་བ་འདུག་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡང་ནང་ལོགས་ལ་གཅིག་ཕེབས་ཤོག་དང་། དང་པོ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་གཅེར་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡང་ནང་ལོགས་ལ་ཕེབས་ཤོག་དང་། ཨོ་ཡ། མ་རེད་འོ། འདི་ནི་དེ་ཚོ་སྒོ་གི་རེད་འོ་གི། སྒོ་གི་རེད་མ་གཏོགས་བ་གི་མ་རེད་འོ། ཡ་མི་རེ་རེ་དང་པོ་ཇུས་འགོད་རེ་རེ་སླེབས་དང་། ཐད་གཏོང་དུ་ཇུས་འགོད་རེ་རེ་སླེབས་དང་། མི་རེ་རེ་ཇུས་འགོད་རེ་རེ་སླེབས་དང་། ཤུགས་ཆེན་པོ་རེད་བ། མི་རེ་རེ་ཇུས་འགོད་རེ་རེ་ཟེར་ན་ལས་སླ་བོ་རེད་ད་དངོས་གནས། ཨོ་ཡ། ཡ། གྲ་སྒྲིག་ཚར་སོང་། ཁ་པར་ལོ་ཡ། ཁ་པར། སྒྲ་འདི་མ་གཏོགས་ཡོད་ས་མ་རེད། ཨོ་ད་ཡིན་འདྲེ་ཤ། ཨོ་ཡ། ཡ། གཞས། ཨོ་ཡ། ཡ་རྒན་ཁོང་གཞས་ཅིག་བཏང་འགྲིག་རེད་བ། གླུ་ཟིག་ལོངས། གླུ་ཟིག་ལོངས། ཨོ་འདི་ག་ད། ང་ལེན་མི་ཤེས་ག་ཅིག་ཟེར་ར། ང་ལེན་ཟི་མི་ཤེས་ཁ་དྲོ། ང་ལེན་ཟི་མི་ཤེས་ཏག་ད། ཁོང་གི་ལེན་ཤེས་རེད། ངི་མ་ཁོང་གླུ་བླངས་མྱོང་ཡོད་རེད་བ། དེ་ཡིན་དུས་ཚང་མ་ཟེར་གི་འདུག་དེ་མ་གཏོགས་ཡང་། ང་ལེན་ཟི་མི་ཤེས་ད། ངས་སྐྱིད་པོ་ངས་སོང་། ཨོ་ཡ། ཆི་ཟིག་ལེན་དགོས། ང་ཆེ་མོ་སྐད་ཟིག་ང་ཚན་འདྲ་ཟིག་ནོ། ཨོ་ཡ། ད་ཟིག་རྨ་ཆུའི་བུ་མོ་སྐག་ཟིག་མ་བྱ་འདྲ། མ་བྱ་འདྲ། བུ་མོ་གི་ང་ཡང་མོ་རེད། བུ་ཆུང་འཁོར་ས་རེད། རྨ་ཆུའི་བུ་མོ་སྐག་ཟིག་མ་བྱ་འདྲ། ད་ཅང་ད་མེད་གི། ཨོ་ཡ། འདི་ཁ་པར་རེད་ཤག་ཨོ་ཡ། དེ་ནས་བཀའ་དྲིན་ཆེ་ཨ། ཨོ་ཡ། འདི་སྒྲ་རེད་ཤག་ཨོ་ཡ། ཨོ་ཡ། འདི་ཇ་རིན་ཆེན་རྡོ་རྗེ་རེད། ཇ་རྒྱལ་པོ། ཨོ་ཡ། འདི་ཇ་རིན་ཆེན་རྡོ་རྗེ་རེད། ཨོ་ཡ། སྐུ་ཚེ་རིང་ཨ། ཨོ་ཡ། ད་ང་ཚོ་འདི་ནས་ཡང་ཇ་རིན་ཆེན་རྡོ་རྗེ། གཞན་དག་ཅིག་ལ་འགྲོ་གི་མ། ཇ་རིན་ཆེན་རྡོ་རྗེ། ཅི་ཟེར། དཀར་མཛེས་ཅི་ཟེར། གླུ་ལེན། གླུ་ལེན་ཟེར། ནང་ལ་ཉི་མ་ཅན་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན། ས་དེ་ན་པོ་ཏ་ལ་ཆུ་ཟིག་པང་ན་ཁ་འཇོང་གྱིས་སོ། ཡན་ཆུ་ནོར་བུ་ལེན་གང་དེ། གླུ་ལེན་ན་ཆོག་ཨོ། ཡ་གླུ་ལེན་ཆོག་ཡ་གི། འདི་ནས་ཡ་ཏོག་ཙམ་འགྲོ་གི་མ་རེད། ཡ་འདི་ན་ཡིན་འདི་ན། ངོ་མ་ཆེན་པོ་ཁྱོད་ན་ཟིན་ན་ངོ་མ་ང་ཁྱོད་སེམས་ཁོག་རུས་པའི་གཏིང་ནས་ང་ངོ་མ་ཁྱོད་དགའ་གི། ལགས་སོ་ལགས་སོ། ཡ་ལག་པ་སྤྲོད་དང་དངོས་གནས། མདོ་དབུས་ཁམས་གསུམ་གྱི་ཆོས་ཐུམ་སྒྲིག་ཞུ་ན་ངོ་མ་དེ་ཡག་ཧ་ལས་པ་ག་རེ། ང་ཡག་པོ་བྱས་ཡོད་མ་རེད། ང་རུ་སེམས་ན་ཡིན་ན་དགའ་བ་དང་སྤྲོ་བ་ངོ་མ་ངོ་མ། ལགས་སོ་ལགས་སོ། སེམས་སྡུག་ཤུགས་ན་ཟེར་རེད། ཨོ་ཡ། ཁྱོད་བོད་ཡིག་ཐ་ཁ་ཡིན་ན་ཁྱོད་མ་ར་ངོ་མ་ཆེན་པོ། ཤེས་ངོ་མ་ངོ་མ་དེ་སྦྱང་བ་དཀའ། དེ་ནི་ང་རང་ན་ཟིན་ན་སེམས་ན་རིག་གནས་ཅི་མེད་ད་སེམས་ན་སྡུག་པོ་ན་དེ་འདྲ་སྤྲང་མོ་ནོ། ལགས་སོ་ལགས་སོ། བཀའ་དྲིན་ཆེ་ཨ། སྐུ་ཚེ་རིང་། ད་ངས་སྐད་ཆ་མང་བཤད་ཤེས་མ་ཉན། ཨོ་ཡ། གླུ་ཐུང་ཐུང་ཟིག་ལེན་གྱི་རེད་ཡ། ཡ་ཡ་རེད་རེད། ཡ་ཐལ་མོ་ཅིག་གནང་རོགས་གྱིས་ད་རྒན་ལགས། ཧ་ཡི་གེ། ཨོ། སྐྱིད་པོ་ངེས་སོང་། ཨོ་ལེ་པ། དེ་དམར་ཐིག་ནང་ལ་ཡོད་རེད་ལ། ད་ལྟ་གླུ་དེ་དམར་ཐིག་ནང་ལ་ཡོད་རེད། ང་ཚོ་ཐད་གཏོང་བཀག་འགྲོ་གི་རེད་ཨ། ལེན་མ་ཆོག་ནི། ཆོག་མ་རེད། ཡ་ཡ་ཡ། རྒན་ཤེར་ལྡན་དེ་དམར་ཐིག་ནང་ཡོད་རེད་བ། རེད་རེད་རེད་རེད། ད་ཕྱིར་གཏོང་དགོས། ཨོ་ལེ། ད་རྒྱ་སོང་ཟིག་དེ་གིན། རི་མཐོན་པོ་རྩེ་མོ་སྒང་ན་གཟིགས་སོ་ཡ་ལ་སོ། སྤྲིན་དཀར་རོ་ཁ་དོག་རྒྱང་དུ་བསྐྱོད་སོ་ཡ་ལ་སོ། ཨ་ལ་ལ་ལ་ཨེ་ད་ག་མོ་ག་མོ་འབོ་ད་ཨ་ལ་ལ། ཡུལ་འདི་ནི་ང་ཚོ་ཕ་ཡུལ་ཕ་ཡུལ་ཡིན། ང་ཡི་རེ་བ་འདི་ནས་བཅོལ། ང་ཁྱེད་ཀྱི་ལོ་ཚོད་འདི་རུ་རྒྱས། ང་ཡི་རེ་བ་འདི་ནས་བཅོལ། ང་ཁྱེད་ཀྱི་བསམ་དོན་འགྲུབ། ཨ་བཀའ་དྲིན་ཆེ། དེ་མི་ཞིག་ཨོ་ཡ། ཧ་ལ་ཡི་ག་ཡང་བསྐྱར་ཟེར་ད་ཁོང་གི་ཅི་བཟོ་གི། འདི་ན་རྒན་ལགས་ཆེན་པོ་ཅིག་ཡིན་ས་རེད། དངོས་གནས་ད། ཁོང་གི་ཡང་བསྐྱར་ཟེར་ད་ཙ་ད་ཡང་ཅི་ཐོན་ན་གཏོང་ཆི་གཏོང་དགོས་རེད། ད་མི་དྲན་ག་གྲོགས་པོ་ཚང་མ་ལ་དུང་ནི་ཡོད། དེ་རིང་བདེ་སྐྱིད་ཁྲོད་ལ་འཛོམས་ནས་ཡོད། ལ་དུང་ནི་ཁ་བ་ཡོད་པོ་ཡོད་པོ་རེད། ང་ཚོ་ཚང་མས་བཀྲ་ཤིས་གླུ་ཞིག་ལེན། གྲོགས་པོ་ཚང་མ་ལ་དུང་ནི་ཡོད། དེ་རིང་གྲོགས་པོ་ཁྱོད་ལ་འཛོམས་ནས་ཡོད། ལ་དུང་ནི་དགའ་བ་ཡོད་པོ་ཡོད་པོ་རེད། ང་ཚོ་ཚང་མས་བཀྲ་ཤིས་གླུ་དབྱངས་ལེན། བཀའ་དྲིན་ཆེ། ད་ཉང་གི་ད་འགག་ད་ཞོག་མོ་དེ། ང་ཡག་པོ་འདུག་ཨ། དངོས་གནས་དཔེ་ཡག་པོ་རེད་འདུག་རྒན་ཡ་དེ་ལ་ད་རེད་ཤག་ཨོ་ཡ་སྐུ་ཚེ་རིང་ཨ། བཀའ་དྲིན་ཆེ། ཡ་ཨོ་ཡ་ཚེ་རིང་ཨ། ཡ་རྒན་ཁོང་ཡིན། སྐུ་ཚེ་རིང་། ཡ། ནམ་ལ་ཉི་མ་ཅིག་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན། ནང་དོན་སེལ། དེ་ནི། ཚོང་འདི་ད་དངོས་གནས་ད་ཡ་འདི་ནི་པ་ཅན་འདི། འདི་རྒྱབ་ལོགས་དུ་བ་ལ་ཅེས་འབྲི་ན་ཕལ་ཆེར་ལྷུག་ལྷུག་འགྲོ་རེད་ཤག་འདི་ནི། ཡ་བཀྲ་ཤིས་བདེ་ལེགས། བསྟན་པ་ཐུབ། ངའི་དྲི་བ་ཅི་འདྲ་ཞིག་བ། ཅ་ལ། འདི་ན་འདི་ས་རེད། འདི་ས་རེད། ཨ་ར་ངའི་སྐོར་བྲོ་ཚོགས་པ་རེད། སྐོར་བྲོ་ཚོགས་པ་ཨེ། སྐོར་བྲོ་ཚོགས་པ། སྐོར་བྲོ་ཡ་གཅིག་སྟོན་སྟོན་ད་གལ་ཡོད་མ་རེད། ས་རེད་ད་གི། ངའི་ཕ་ཡི་ཆབ་མདོ་ནས་སོང་སྐོར་བྲོ་ཚོགས་པ། ཨོ་སྐོར་བྲོ་ཚོགས་པ་ནམ་རྒྱུན་འདི་ན་ཡོད་རེད། འདི་ན་ཡོད་མ། དེ་ནས། ཆབ་མདོ་ཕ། ཆབ་མདོ་ལོ། ཁྱེད་སྐོར་བྲོ་འཁྲབ་མཁན་རེད་བ། ལགས་སོ་ལགས་སོ། དེ་ནས་རྒན་ཁོང་དེ་ཤེས་ཀྱི་རེད་བ། གླུ་ཡག་པོ་ལེན་གྱི་རེད་བ། ང་ཚོ་ནི། གླུ་ལེན་ཤེས་མ། དངོས་གནས། དངོས་གནས་ཤེས་མ། ད་ལ་ཅིག་ན་ནི། ངོ་མ་ཤེས་མ། གླུ་ལེན་ཤེས་མ། གླུ་ལེན་ཤེས་མ། གླུ་གཅིག་ལེན་མི་ཤེས་ལེ། དངོས་གནས། ངོ་མ་ལེན་མི་ཤེས། ཨོ་ཡ། ཡ་དེ་ནི་ང་ཚོ་འདི་ནི་དྲི་བ་འདྲི་མ་རེད་ལེ། དྲི་བ་ལེན་འདོད་ཤེས་མ། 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 ཡ་ཡ་སྐུ་ཚེ་རིང་། འདི་ལག་རྟགས་རེད་ཤག་གི། ཨོ་ཡ་ཅ་རིན་ཆེན་རྡོ་རྗེ་རེད། ཨོ་ཡ་སྐུ་ཚེ་རིང་། ཡ་འདི་ནི་ཕར་ཅིག་འགྲོ། ཨོ། ཡ་ཡ་ག་ལེ་ཅིག་ཁ་པར། ཅི་རེད་ད། ག་ལེ་ཅིག་ག་ལེ་འདི་ན། ཁོང་སྒོ་རྒྱག་བསམ་མི་ད། དེ་དང་སྒོ་རྒྱག་རྒྱག་འགྲོ་རེད། ཡ་འདི་ནི་མ་རེད་འདི། བཀྲ་ཤིས་བདེ་ལེགས་རྒན། ཨོ་ཡ། ཁོང་འདི་ཨོ། ཡ་ཁོང་ཅན་འདྲ་ཨ། ཡ། ཡ། ཤུགས་རྒྱབ་པས། ལགས་སོ་ལགས་སོ། ཧོ་ཡ། ཡ་ཁོང་ཅན་འདྲ་ཡ། ད་འདི་འཛིན་ས་གོ། འཛིན་ས་གོ་དངོས་གནས་ཟེར་ར། ཡ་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 འདི་ཅིག་འགྲོ་ད་ཡ། ཨ་ནོ། ག་ནས་འགྲོ་དགོས་ཡ། ཁོང་སྐད་ཆ་ཅིག་འདྲི་ད། དེ་དང་ཀ་ས་ཨ་མདོ་ཅིག་ད་ཡ། ཆེ་ཆེ་འདྲ་ཅིག་གོ་ད། ཆེ་ཆེ་འདྲ། དུད་འགྲོ་ཡ་ཅིག་ད། དུད་འགྲོ་ཡ་ཅིག་དངོས་གནས་ཟེར་གིན་ཡ་ད་ད། གི་ཡ་ཚ་ཉེ་ད་དེ་ཚ་ཉེ་ཤོག་ད། ཨོ་ཡ། ཁྱོད་ཕ་ཡུལ་གང་ནས་རེད་ལ། ཕ་ཡུལ་འཇོ་མདའ། ཕ་ཡུལ་འཇོ་མདའ། སྐད་སྦོམ་པོ་བྱོས། སྐད་སྦོམ་པོ། ཐད་གཏོང་སྒོ་རྒྱག་སོང་ན་སྐད་ཅིག་ལ། ཨོ་ཡ། དེ་སློབ་མ་རེད་བ་ལ། སློབ་མ། བོད་ཡིག་ཡག་པོ་སྦྱང་མྱོང་ཡོད། ཁོང་ལོ་ཆེན་པོ་རེད་ད། ཁོང་ལོ་20། 他28岁། 28岁是吧？ རེད་ཟེར་ད། ཨོ་ལོ་28རེད་ཟེར་ཁོང་དངོས་གནས། ཡ་ད་སྒོ་རྒྱག་མི་ད་ཡ། ཡ་འདི་ལ་དྭགས་རེད་ད་ཡ། ཨོ་ཡ་སྐུ་ཚེ་རིང་། ཨོ་ཡ། ད་ལྟ་དེ་སྒོ་རྒྱག་མི་ད་ལས་ཐད་གཏོང་མི་ད། ཡ་ཁོང་ཐད་གཏོང་སྒོ་རྒྱག་ད་ཅེ་ད། ག་ལེ་ཅག་ཡ་ཁོང་ཅེ་ཏུ། སྒོ་མོ། ཁོང་སྤྲང་མོ་རེད་ད་རྩེ་ད། ཡ། ཡ། བཀྲ་ཤིས་བདེ་ལེགས། ཡ་རྒན་ཁོང་ད་དུང་མ་འཐེན་ཅེས་འདྲ་ད། ཡ་འདི་ན་ཕེབས་གི་སྤུ་ག་ཡ་འདི་ནས་ཅེས་འདྲ། འགྲོ། ཁོང་ད་ཅེས་འདྲ། 他26岁是吧？ 26岁 ཡ། ཁོང་ལོ་28རེད་ད། དངོས་གནས་རེད་ཡ། མགོ་ཆེ་ཆེ་བཟོ་བཟོ་ཞིག་མགོ་ཆེ་ཆེ། བྲོ་འཁྲབ་ཡོད་ཀྱི་བྲོ། བྲོ་འཁྲབ་ཀྱི་ར། ཁོང་བྲོ་ཡག་པོ་འཁྲབ་གི་རེད་ད། དངོས་གནས། བོད་ཡིག་ཡག་པོ་སྦྱང་མྱོང་ཡོད། ཏོག་ཙམ། ཏོག་ཙམ་སྦྱང་མྱོང་ཡོད། ཡ་ཐད་གཏོང་ནང་ཅི་ཡ། ཡ་ད་ཕལ་ཆེར་སྒོ་རྒྱག་ནས་ཤི་ས་མི་ད་རེད། ཡ་ལ་དྭགས་ཨོ་ཡ་ཅ་ཨོ་ལེ། ཡ་འདི་ནས་ཅི་འདྲ། གོ་ཅི་ས་མོ་ཁྲ་འབོ་དེ་བཙོང་ས་དེ་ན་ཡག་པོ་ཁེ་ལེ། དེ་ངས་ཤེས། ཨོ། དེ་ཁོང་གིས་ཤེས་སོང་། ཡ་འདི་ནས་ཡ་དེ། བྲོ་འཁྲབ་ད། ཡ་འདི་རྒྱབ་ལོགས་ནས་ཡ་ཅིག་འགྲོ། དོ་དགོང་མི་མང་པོ་མི་འདུག་ལེ། ཚང་མ་ངོ་ཤེས་ཏག་ཏག་རེད་ཤག་མི། འགྲོ་མྱོང་ཡ་དེ་འདྲ། ཡ་བཀྲ་ཤིས་བདེ་ལེགས་རྒན། བཀྲ་ཤིས་བདེ་ལེགས། གླུ་གཅིག་བླངས་དང་། ད་གླུ་དེ། ཧ་ཡ་ཙང་རེད། ཡ་ཡ་སྐུ་ཚེ་ཅི་ལེན་ན་ལེན། ཅི་ལེན། ལ་ལེན། གླུ། ཅི་ལེན་ན་ཅི་ཆེ། ཁ་རུ་ལེན་ཡི་རེད་ག་ང་ཚོ་སྐད་ཡིག་ག་ནི། ལེན་འོ་ན་ཆོ། སྐད་ཡིག་ག་ལེན་ག་ཡ་ལོང་ད་ཡ། གདོང་དམར་བོད་པའི་མིང་སྲིང་ཚོ། མཐུན་སྒྲིལ་ཕ་ལོ་མ་ལོ། གངས་ལྗོངས་ཤེས་བྱ་མེད་ན། ཁ་དྲོ་ཚིག་རྩུབ་མ་ཤེས། ཨོ་ཧ་ཧ་ཧ། ཛ་ར་ཙ་ཛ། ཨོ་ཧ་ཧ་ཧ། ཛ་ར་ཙ་ཛ། ཨོ་ཡ་བཀའ་དྲིན་ཆེ་ཨ། འདི་ལ་དྭགས་རེད། དགོས་ནི་མ་རེད། དགོས་ནི་མ་རེད། ད་དགོས་མ་ད་མང་པོ་བྱས་ར་སྤྲོད། ཨོ་ཡ་སྐུ་ཚེ་རིང་ཨ། ད་འདི་ནི་གསར་པ་འདི་ཡ་ཁོང་ཡ་ལག་པ་ཚུར་སྤྲོད་དགོས་ད་ངས་ལོ་ཆེན་པོ་རེད་དེ། ཡ། ཡ་བཀྲ་ཤིས་བདེ་ལེགས། རྒན་ག་འགྲོ་འགྲོ་ཡིན། མི་ཤི་ཚེ་རིང་། ལགས་སོ་ལགས་སོ། ཡ་སྐུ་ཚེ་རིང་། ཡ་བཀྲ་ཤིས་བདེ་ལེགས། གཟུགས་སྐུ་གཟུགས་རིང་ཚར་དུས་དེ་སྔོན་ལ་ཡར་འགྲོ་ཟེར་ཟེར། ཡ། ཡ་བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས་ཨ་ཁུ་ཚེ་རིང་། ཨོ་ཡ། གླུ་ཅིག་བཏང་ན་འགྲིག་གི་རེད་བ་གི། ཆོག་ཟེར་གི་རེད་ལ། ཆོག་ཆོག་ཨོ་ཡ། རེད་རེད་རེད། ཡ་ཁོང་གི་གླུ་ཅིག་ལེན་ཡོང་གི་ཡིན་ཟེར་ནས་ཐལ་མོ་འདྲ་ཅིག་གནང་དང་། རེད་རེད་རེད་རེད། ཡ། གླུ་ད་ག་ར་གྲ་སྒྲིག་མེད་ལ་ཅི་འདྲ་དེ་ལེན་གི་ཟེར་ན་ག་ར་ག་ཨོ། ད་འདི་ནས་དེ་ཁོང་ལོ་ཁྱེད་ཟས་སིང་ག་འདི་མི་འདི་དྲན་ད་དེ་མ་རོ་གར་ཁ་དེ་ནས་ད་ཡིན་ཟེར་ན་ལ་ལོ་ཅི་འདྲ་དེ་ལེན་ན་དགའ་ད་ཁྱེད་ནོ་ཟེར་གི་ར་ལ། གླུ་ཁྱད་པར་ཡོད་མ་རེད། ཁྱེད་ཀྱིས་ག་རེ་བཏང་ན་འགྲིག་གི་རེད། རེད་རེད་རེད། ད་གར་ག་གར་ག་གར་ག་ཡེ་ན་ཚ་སི་གྲ་སྒྲིག་ན་མེད་ཚ་རེད། ངོ་མ་ཁྲ་ཅིག་ཤིག་ཡེ་ན་ཚ་སོ། ད་འདི་ལེན་གིན་འདྲ་ཨོ་གློ་བུར་དུ་མི་རེད་འདི། གར་ག་གར་ག་ར། སྒྲ་སྙན་རྡུང་ལེན་འདྲ་གྲ་སྒྲིག་ཞིག་གི་ས་ག་སྒྲ་སྙན། ཨོ་ཅི་ལེན་ས་ག་སྒྲ་སྙན་ད་དེ་རིང་ཁུ་མེད། ཡ། ཨ་ཡོད་ཟེར་ན་ཡོད་ཟེར་ཟེར་ན། ཨོ། ཁོ་ཡོད་ཟེར་ན་ཁོ་མེད་ཟེར་ཟེར་དུ་མེད་ཟེར་ཟེར་ན། ཡོད་ཡོད་ཁྱེད་རང་ལ་ཡོད་ཟེར་གི། རེད་རེད་རེད། ད་དེ་འདྲ་རེད་བ། ཕི་མ་ལ་མ། རེད་ད། ཡོད་ན་ཕན་ཡ་ཁྱིམ་ནང་ཡོད་ན་ཡོད་འདུག་རེད་བ་ལ། རེད་རེད་རེད། དེ་འོང་ད་ལྟ་ན་ཤོད་ཀྱི་མེད་ཚར་ལ། ད་ལྟ་ད་མེད་ན་ཅི་དེ་མ་ཁོ་ཚ་དེ་དེ་ཡོད་མ་རེད་བ་ལ། ད་རེད་རེད་རེད་མ་ཡོད། གལ་ཡོད་མ་རེད་བ་ལ། ད་དེ་རེད་རེད་ཅིག་ང་ཚོ་གི་འབྲོག་གླུ་འདྲ་བླངས་ན་ཡག་པོ་ཡོད་རེད་བ། ང་ཚོ་ཐད་གཏོང་ནང་དེ་འདྲ་ཡག་པོ་ཡོད་རེད་ཟེར་གི་འདུག་རེད་ཡག་པོ་རེད། ད་འབྲོག་གླུ་ལེན་ཐུབ་ས་མ་རེད། གཞས་ཅིག་གཏོང་ན་དགའ་ཆེ་གི་རེད། ཡ་དེ་ནི་གཞས་ཅིག་ད་གཞས་གར་གར་གར། ང་ཚོ། ད་དྲན་ན་མ་རོ་ཅི་ལེན་གི་དེ་བཙལ་ན། ཨ་ལ་ཡོད་རེད། ཨ་ལ་ཡོད་དེ། ཨ་ལ་ཡོད་ཟེར་བཤད་གི་ཡ་འདི་ན་ས་ཕེབས། འདི་ན་ཕེབས་གི་ཅི་ལོ་རེད། ཨ་ལ་ཡོད་བཟོ་དགོས་འདི་ན་ཕེབས་དགོས་ད་ངས། ངེད་གཉིས་ཆ་ལ་ཡིན་ཨ་ལ་ཡོད་ཟེར་ཡ། རེད་རེད་རེད། ཁང་པའི་ཡོད་ད་ཡིན། གར་ད་ལ་ག་ནས་ལེན་གི་དེ་བཙལ་ན། ཨོ། གར་ག་གར་ག་ད་ང་མ་ལ་དྲན་མ་སོང་། ཅན་འདྲ་དེ་ལེན་གི་ས་དེ་བཙལ་ན། ད་དྲན་ས་ཨ་ད་གི། ད་ཡན་རེ་གཏོང་མི་རེད་དེ་ལ། ཡན་རེ་ཅིག་ཀྱང་མ་ད་ཅིག་ཅི་ལ་ཡིན་ནི་ཆོར་བ་ལ། ཡིན་ས་གི་སོང་ལ་འདྲ་མ་ལོང་ན་ཁ་རོ་ཆོབ་ཆོབ་པ་ལོང་ཡིན་ཅི་ཕིན་མ་ལ་ཟེར་གི་རེད་ལ། ལགས་སོ་ལགས་སོ་རེད་འོ། གར་ག་ཡང་ད་ཅིག་ལེན་ཡིན་ད་གོ་རེ་ཟེར་གི་རེད་ལ། རྫ་ཡོག་གི་སྨུག་པའི་གསེབ་ནས་བྱ་གོང་མའི་གསུང་སྐད་སྙན་མོ་འདུག་དེ་ཡིན་ན་སྙན་མོ་མི་འདུག་མ་སོང་། དྲི་མ་ལུས་གསུང་སྐད་དེ་ལས་སྙན། སེམས་ཤི་ལས་ཡག་ད་མགོ་མ་རེད། ཡག་ད་མགོ་མ་རེད། ད་དེ་འདྲ་ན་ཡོང་ན་ཟེར་གི་རེད། ངོ་མ་སྐྱིད་པོ་གླིང་གི་སྐྱིད་མོ་མ་རེད། ཡ་སྐུ་ཚེ་རིང་ཨ་གི། ཡ་འདི་ལ་ད་གི་ཡོད་མ་རེད། ཨོ་ཡ་སྐུ་ཚེ་རིང་ཨ། ཨོ་ཡ་ཁོང་སྤྲང་མོ་གཏོང་ཚར།